ད་གཤམ་ལ་ས་བཅད་15་པ་བཟའ་གནས་དང་འཛིན་གནས་གསོ་བའི་སྐོར་དེ་རེད། ད་དང་པོ་དེ། འབྱུང་པོ་སྤྱི་ཡི་གདོན་དེ་ཡིན་པ་རེད། ད་གདོན་ཟེར་རྒྱུ་དེ། ལེགས་སྦྱར་སྐད་ཀྱི་ག་ཞེས་པའི་སྒྲ་ལས་དྲངས་པའི་ལེན་པའམ་འཛིན་པའི་དོན་དེ་ལྟ་བུ་ཅིག་ལ་གདོན་ཞེས་བརྗོད་པ་ཡིན་པ་རེད། དེ་ཡིན་པའི་ཤེས་བྱེད་འདྲ་པོ་དེ། གཅོང་ནད་དྲག་པ་བཤད་སྒྲུབ་ཟེར། དེ་ནས་ད་མདོ་སྨད་ཀྱི་མཁས་པ་ཆེན་པོ་ཅིག་རེད། དེ་ནས་འདི་རི་བོ་དགེ་ལྡན་པ་གི་བསྟན་འཛིན་གྱི་སྐྱེས་བུ་ཆེན་པོ་ཅིག་རེད། འོ་དེ་འདྲ་ཡིན་དུས་འདི་གིས་མཛད་པའི་གདུགས་དཀར་མཆོག་གྲུབ་མ་གི་འགྲེལ་པ་རབ་གསལ་སྒྲོན་མེ་ཟེར་རྒྱུ་དེ་འདྲ་ཅིག་ནང་དེ་འདི་ལྟ་བུ་ཅིག་གསུངས་འདུག་གདོན་ཞེས་པ་ནི་ལེན་པའམ་འཛིན་པའི་དོན་ཏེ། གདོན་གྱི་སྐད་དུ་ག་ནི་ལེན་པ་དང་འཛིན་པ་གཉིས་ཀ་ལ་འཇུག་པའི་ཕྱིར་རོ་ཟེར། འོ་ད་འདི་དཔེ་མི་སྲིད་པ་ཅིག་ང་རང་ཚོ་གོ་བདེ་པོ་འདྲ་པོ། འཇུག་པ་བདེ་བ་འདྲ་པོ་ཅིག་ང་རང་ཚོ་གསོ་བ་རིག་པའི་གཞུང་ནང་གདོན་ཟེར་གྱི་དེ་ལ་ཁྱེད་ཚོ་དེ་འདྲའི་གི་ཚིག་ཉུང་དོན་ཚང་འདི་འདྲའི་གསུངས་བཞག་པ་དེ་འདྲ་ཅིག་མེད་ལ། འོ་འདི་དེ་གཅོང་ནད་དྲག་པ་བཤད་སྒྲུབ་ཀྱིས་མཛད་པའི་གདུགས་དཀར་མཆོག་གྲུབ་མ་ཟེར་གྱི་ཡོད་བ། འོ་གདུགས་དཀར་མཆོག་གྲུབ་མ་ཟེར་ནི་སངས་རྒྱས་ཀྱི་གཙུག་ཏོར་ནས་འཁྲུངས་ཡོང་བ་དེ་འདྲ་གི་ཡི་དམ་གྱི་ལྷ་དེ། འོ་དེ་གི་གདུགས་དཀར་མཆོག་གྲུབ་མ་གི་འགྲེལ་པ་དེ་ནང་ལ་དེ་གཅོང་ནད་དྲག་པ་བཤད་སྒྲུབ་ཀྱིས་དེ་འདྲ་གི་མཛད་འདུག་གདོན་ཞེས་པ་ནི་ལེན་པའམ་འཛིན་པའི་དོན་ཏེ་ཟེར། ད་ག་རེ་ལེན་པའམ་འཛིན་པའི་དོན་རེད། ད་ལུས་ཅན་གྱི་བླ་སྲོག་ལེན་པའམ་འཛིན་པའི་དོན་དེ་ལྟ་བུ་ཅིག་ད་འབྱུང་པོའི་གདོན་ཟེར་རྒྱུ་དེ། དེ་ནས་ལུས་ཅན་གྱི་བླ་སྲོག་བ་ལེན་པ་འཛིན་པའི་དོན་དེ་ལ་ཅིག་གདོན་ཞེས་གསུངས་པ་རེད་གསུངས། གདོན་གྱི་སྐད་དུ་ག་ནི་ལེན་པ་དང་འཛིན་པ་ལ་འཇུག་པའི་ཕྱིར་རོ་ཟེར། ལེགས་སྦྱར་སྐད་ཅེས་ད་ག་ཟེར་རྒྱུ་དེ། ལེགས་སྦྱར་སྐད་ཡིན་པ་རེད་བ། ལེགས་སྦྱར་སྐད་ཡིན་དུས་དེ་གི་གོ་དོན་འདྲ་པོ་བྱས་ན་ལེན་པ་དང་ཡང་ན་འཛིན་པ་གི་དོན་གཉིས་ཀ་ལ་འཇུག་པའི་ཕྱིར་རོ་ཟེར། འོ་དེ་འདྲ་པོ་ཅིག་གསུངས་འདུག་ད་འདི་དཔེ་མི་སྲིད་པ། དེ་ཚིག་ཉུང་ཉུང་གི་དོན་དེ་གསལ་པོ་སྟོན་མཁན་ཅིག་མཁས་པའི་གསུང་ཟེར་རྒྱུ་དེ་ལྟ་བུ་ཅིག་རེད་བ། ད་འདི་དཔེ་མི་སྲིད་པ་ཡག་པོ་ཅིག་གསུངས་འདུག་མ་གཏོགས་ང་རང་ཚོ་ད་ཁོ་གདོན་ཟེར་རྒྱུ་དེ་ང་རང་ཚོ་ག་རེ་ཟེར་གི་རེད། དེ་གོ་དོན་ཅིག་དགོས་ཀྱི་ཡོད་རེད། ད་གོ་དོན་ཅིག་དགོས་ཀྱི་ཡོད་དུས་ད་འདི་གདོན་ཟེར་རྒྱུ་དེ་ང་རང་ཚོ་དེ་ནས་རྒྱུད་ནང་ལ་འབྱུང་པོའི་གདོན་ཆེན་18་ཟེར་བཀོད་ཡོད་པ་རེད། དེ་ནས་དེ་བཞིན་དུ་གཟའ་དང་ཀླུ་གདོན་དེ་འདྲ་བཀོད་ཡོད་པ་རེད། དེ་ཚོ་ཐམས་ཅད་དེ་ང་རང་གི་མཁས་པ་གི་དེ་ནས་དཔེར་ན་ཟུང་སྐོར་བ་གིས་མཛད་པའི་རྒྱུད་ཀྱི་འགྲེལ་པ་ཡོད་རེད། སྡེ་སྲིད་རིན་པོ་ཆེས་མཛད་པའི་རྒྱུད་ཀྱི་འགྲེལ་པ་ཡོད་རེད། དེ་བཞིན་དུ་སྔ་རབས་ཀྱི་མཛད་པ་མང་པོ་དཀའ་འགྲེལ་མང་པོ་ཅིག་འདུག་སྟེ། དེ་ཚོ་ནང་ལ་གདོན་ཟེར་རྒྱུ་དེ་ཕར་བཞག་བཞག་འདྲ་པོ་ཅིག་མ་གཏོགས་གདོན་ཟེར་རྒྱུ་དེ་འབྱུང་པོའི་གནོད་པ་འདྲ་པོ་ཅིག་རེད་མ་གཏོགས་གདོན་གྱི་གོ་དོན་འདྲ་པོ་ཅིག་དེ་འདྲའི་གསལ་པོ་ཡོད་པ་ཅིག་གསུངས་མི་འདུག་བྱས་ཙང་དེ་འདི་གཅོང་ནད་དྲག་པ་བཤད་སྒྲུབ་ཀྱི་གདུགས་དཀར་གྱི་མཆོག་གྲུབ་མའི་འགྲེལ་པ་རབ་གསལ་སྒྲོན་མེ་ཟེར་རྒྱུ་དེ་ནང་འོ་དེ་འདྲའི་གསུངས་འདུག་འདི་མ་མ་དེ་འདུལ་བ་གི་ནང་ལ་གདོན་གྱི་གོ་དོན་དེ་ལེན་པ་གི་དོན་ཡིན་ཟེར་དེ་འདྲའི་གསུངས་འདུག་སྟེ། དེ་ནི་གདོན་གྱི་སྐད་དོད་དེ་ག་འདྲ་ཡིན་མིན། ལེགས་སྦྱར་སྐད་ཀྱི་སྐད་དོད་ག་འདྲ་ཡིན་མིན། དེ་ག་འདྲ་ག་འདྲ་འཇུག་ཡོད་མིན་དེ་འདྲ་པོ་ཅིག་གསལ་པོ་དེ་འདྲ་སུ་གཅིག་གིས་དེ་འདྲ་གསུངས་མི་འདུག་བྱས་ཙང་འདི་ང་རང་ཚོ་གསོ་བ་རིག་པའི་སྐབས་ལ་ད་འདི་ལྟ་བུ་ཅིག་དེ་གོ་དོན་དེ་ང་ཚོ་ཧ་གོ་དགོས་རེད། འོ་གདོན་ཟེར་རྒྱུ་དེ་ཡོད་པ་དང་མེད་པ་ཁྱོད་རང་གི་སེམས་ནང་ལ་ག་འདྲ་དྲན་ན་དེ་ནི་ཁྱོད་རང་གིས་མ་འདོད་ན་གཡུག་བཞག་ན་འགྲིག་གི་རེད་དེ། ཡིན་ནའི་ད་དོན་དེ་གཅིག་གོ་དགོས་པ་རེད་ལ། དོན་དེ་གཅིག་གོ་དགོས་པ་ཡོད་དུས་དེ་འདི་གོ་དོན་དེ་ང་རང་ཚོ་གཞུང་གི་གོ་དོན་དེ་སེམས་ནང་ལ་ཡག་པོ་ཅིག་མ་ཤེས་ན་ནི་དེ་གི་དོན་དག་དེ་ཧ་གོ་གི་མ་རེད། བྱས་ཙང་རྒྱུ་མཚན་དེའི་ཆེད་དུ་འདི་འདྲ་པོ་ཅིག་མ་ཚིག་ཉུང་ཉུང་རེད། དོན་ཚུལ་བཞིན་དུ་འགྲེལ་བ་དེ་འདྲ་ཅིག་འདུག་འདི་ཚོ་དཔེ་མི་སྲིད་པ། དེ་ནི་རྒྱུད་ཀྱི་གོ་བ་ལེན། ད་རེས་འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་གཅིག་པོ་མ་རེད། འདི་ང་རང་ཚོ་རྒྱུད་བཞི་དེ་མ་མགོ་ནས་མཇུག་བར་དུ་ད་གདོན་གྱི་དོན་དག་དེ་གདོན་གྱི་དོན་དག་བརྒྱ་སྟོང་ཁྲི་འབུམ་ག་ཚད་ཡོད་ན་ད་འདི་གི་འཕྲོ་ཚར་བ་རེད། འོ་དེ་ཚོ་ཐམས་ཅད་དེ་མཁས་པའི་གསུང་ཟེར་གྱི་དེ་དཔེ་མི་སྲིད་པ་ལེགས་པར་བཤད་པ་ཟེར་གྱི་ཅིག་གོ་སོང་ན་ཨེ་ནི། གཅིག་ཤེས་ཀུན་གྲོལ་ཟེར་གྱི་དེ་ཆགས་འགྲོ་གི་རེད། འདི་ཚོ་དེ་ལོ་ཆུང་བ་ཚོ་གི་སེམས་ནང་བཞག་དགོས་རེད། འོ་འདི་ཚོ་སེམས་ནང་བཞག་དགོས་རེད། གདོན་ཟེར་གྱི་དེ་འོ་དེ་གཞན་མ་ཅིག་གི་ཨོ་བུ་གདོན་དེ་གདོན་གྱི་སྐད་དོད་ག་རེ་ཟེར། ཨོ་གདོན་གྱི་སྐད་དོད་ལེགས་སྦྱར་སྐད་ཀྱི་ག་ཞེས་པའི་སྒྲ་ལས་དྲངས་པ་ཡིན་པ་རེད། དེ་དོན་དུ་ལེན་པའམ་འཛིན་པ་ཞེས་པའི་དོན་དུ་འཇུག་གི་རེད། ག་རེ་ལེན་པ་དང་འཛིན་པ་བྱེད་ཡོད་རེད་ཟེར་ན། འབྱུང་པོ་གི་ལུས་ཅན་ཀུན་གྱི་བླ་ཚེ་ལེན་པ་འཛིན་པ་གི་དོན་དེ་འདྲ་ཅིག་ལ་ཨ་ནི་གོ་བ་རེད་ཟེར་ན། དེ་གི་དོན་དེ་ཚུལ་བཞིན་དུ་དེ་ནི་ཤེས་ཚར་བ་རེད། ད་སུས་ཤེས་འདུག་འོ་དེ་ནི་ཅོ་ནེ་གྲགས་པ་བཤད་སྒྲུབ་ཟེར་གྱི་དེ་གི་བཤད་འདུག་དེ་ག་ནས་ཕེབས་རེད། འོ་དེ་མདོ་སྨད་དེ་དེང་སང་དེ་ནས་བླ་བྲང་བཀྲ་ཤིས་འཁྱིལ་ནས་མར་ཚུར་འགྲོ་ས་དེར་དེ་ནས་ཅོ་ནེ་ཟེར་གྱི། ད་ཅོ་ནེ་ངོ་མ་ཡིན་ན་ཅོ་ནེ་དགོན་ཆེན་ཟེར་དེ་དགོན་པ་ཆེན་པོ་རེད་བ། འོ་དེ་ནང་ལ་དེ་ནས་ཅོ་ནེ་གྲགས་པ་བཤད་སྒྲུབ་ཟེར་གྱི་དེ་ནས་དེ་དགེ་བའི་བཤེས་གཉེན་ཆེན་པོ་དེ་འདྲ་ཅིག་ཕེབས་རེད། དེ་ཁོ་རང་གི་གསུང་འབུམ་པོད་11་རེ་ན་གཅིག་འདུག་བ། འོ་དེ་ནང་ལ་དེ་ནས་གདུགས་དཀར་ཆོ་འཕྲུལ་མ་གི་འགྲེལ་པ་རབ་གསལ་སྒྲོན་མེ་ཟེར་དེ་ནང་ལ་གསུངས་འདུག་ཟེར་ན་དེ་གོ་ཆོད་ཚར་བ་རེད། འོ་དེ་ལྟ་བུ་དེ་རེད་ལ། ད་གདོན་དེ་ལ་ང་རང་ཚོ་འབྱུང་པོའི་གདོན་ཆེན་18་ཟེར། ང་རང་ཚོ་རྒྱུད་ནང་ལ་འབྱུང་པོའི་གདོན་ཆེན་18། དབྱེ་བ་ལྷ་དང་ལྷ་མིན་དྲི་ཟ་དང་ཟེར། ཨ་ནི་མ་གི་འབྱུང་པོའི་གདོན་ཆེན་18་ཡོད་བ། འོ་དེ་འདྲ་ཡིན་དུས་གདོན་ཕྱིའི་རྟགས་ཟེར། ད་གདོན་ཕྱི་ལ་ག་རེ་ཡོད། འབྱུང་པོའི་གདོན་ཆེན་18་བྱས། ད་དེའི་ནང་ནས། ད་གདོན་ཕྱིའི་རྟགས་ཟེར་གོང་དུ་ང་རང་ཚོ་རྒྱུད་ནང་ལ་འབྱུང་པོའི་གདོན་ཆེན་18་བྱས། འོ་དེ་ལྟ་བུ་ཅིག་གསུངས་ཡོད་བ། འོ་དེ་འདྲ་ཡིན་དུས་གདོན་ཕྱིའི་རྟགས་ཟེར་གོང་དུ་ད་འབྱུང་པོ་གདོན་ཆེན་18་ཕྱི་ཡི་རྟགས། གདོན་ཕྱིའི་རྟགས་རྩ་སྔ་དྲོ་ཕྱི་དྲོ་དང་ཉིན་གུང་། སྔ་དྲོ་ཕྱི་དྲོ་དང་ཉིན་སྔ་ཕྱི་འདྲ་མིན་དུ་འགྱུར་ཟེར། ད་སྔ་དྲོ་དང་ཕྱི་དྲོ་གཉིས་དེ་རྩ་མི་མཐུན་པ་འདྲ་པོ་དང་། དེ་ནས་ཉིན་སྔ་ཕྱི་དེ་ལ་མི་འདྲ་བ་དང་། ཕྱི་དྲོ་དང་ཉིན་སྔ་ཕྱི་འདྲ་མིན་དུ་མ་དུ་འགྱུར་འགྲོ་གི་རེད་གསུངས། འོ་དེ་ཡིན་པའི་ཤེས་བྱེད་འདྲ་པོ་དེ་རྒྱུད་ནང་ལ་ད་འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་དེ་འདྲ་གསུངས་པ་དེ་རྒྱུད་ནང་ལ་ག་འདྲས་གསུངས་ཡོད་རེད་ཟེར་ན། གདོན་རྩ་རྩ་རྒྱུད་མི་མཉམ་འགྱུར་ལྡོག་མང་། ངེས་མེད་གདོན་བསྟེན་སྐྱབས་འགྲོ་བྱེད་པ་སྟེ། སུ་གསུངས་ཡོད་པ། གདོན་རྩ་རྩ་རྒྱུད་མི་མཉམ་འགྱུར་ལྡོག་མང་ཟེར། འོ་ད་དེ་ལྟ་བུ་ཅིག་དེའི་དོན་དེ་ཨ་ནི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་སྔ་དྲོ། རྩ་སྔ་དྲོ་ཕྱི་དྲོ་དང་ཉིན་སྔ་ཕྱི་འདྲ་མིན་དུ་འགྱུར་ཟེར། ད་ཁ་སང་གི་རྩ་དང་དེ་རིང་གི་རྩ་གཉིས་མི་འདྲ་བ་དང་། སྔ་དྲོ་དང་ཕྱི་དྲོ་ལ་མི་འདྲ་བ་འདྲ་པོ་ད་དེ་འདྲའི་འདྲ་མིན་དུ་འགྱུར་གི་རེད་གསུངས། འོ་གདོན་རྩ་རྩ་རྒྱུད་མི་མཉམ་འགྱུར་ལྡོག་མང་། ངེས་མེད་གདོན་བསྟེན་སྐྱབས་འགྲོ་བྱེད་པ་སྟེ་ཟེར། འོ་དེ་ལྟ་བུ་ཅིག་གསུངས་པ་ཡིན། གདོན་ངེས་མེད་དྲག་ཐབས་བྱེད་ཟེར། ངེས་མེད་གདོན་བསྟེན་སྐྱབས་འགྲོ་བྱེད་པ་སྟེ་ཟེར་གསུངས་ཡོད་བ། འོ་ཡ་གདོན་རྩ་རྩ་རྒྱུད་མི་མཉམ་འགྱུར་ལྡོག་མང་། ངེས་མེད་གདོན་བསྟེན་སྐྱབས་འགྲོ་བྱེད་པ་སྟེ་ཟེར། ད་གདོན་ངེས་པ་མེད་པ། གདོན་ལ་ན་གདོན་འདྲེ་གདོན། གདོན་ལ་ན་གདོན་འཆི་གདོན་འདྲེ་གདོན་གསུམ། ན་དུས་གང་ནས་རྩ་གདོན་ན་གདོན་ཡིན། འདྲེ་གདོན་ངོ་མས་དྲག་ཐབས་བྱེད་པ་སྟེ། དེ་ནས་གྲང་གདོན་ངེས་པར་སྡོད་པ་འཆི་གདོན་ཡིན། འདྲེ་ལ་ཡིབ་ཅིང་ནད་ལ་སྨན་བྱེད་ཅིང་། དེ་ཕྱིར་ཤེས་མེད་ཅིས་ཀྱང་འཆི་བར་འགྱུར་ཟེར། འོ་རྒྱུད་ནང་དེ་ལྟ་བུ་ཅིག་གསུངས་ཡོད་བ། འོ་དེ་འདྲ་ཡིན་དུས་གདོན་དེ་ངེས་མེད་དྲག་ཐབས་བྱེད་པ་ཟེར། གདོན་དེ་ངེས་པ་མེད་པ། ད་ངེས་པ་མེད་པ་ཟེར་གོང་དུ་དེ་ནས་ད་ལྟ་རྩ་ཐེངས་མ་དེ་དབུགས་འབྱིན་རྔུབ་ཀྱི་ཁུག་པ་གཅིག་ལ་རྩ་ལྔ་ཙམ་གྱི་བབས་པའི་ཚེ་ལ་ཡང་གདོན་གྱི་བབས་ཡོད་རེད་དེ། ཡང་རྗེས་མ་རེ་འོ་དེ་ལྟ་བུ་ཅིག་མ་ཡིན་པ། དེ་ནི་ངེས་པ་མེད་པ། ངེས་པ་ཡོད་པ་ཟེར་གོང་དུ་དེ་ནས་ཁོ་རྩ་འཕར་གྲངས་དེའི་དུས་སོགས་ལ་དེ་ནས་ཀྱི་ཏག་ཏག་དེའི་སྒང་ལ་གསུམ་མམ་བཞིའམ་ལྔ་ནམ་བརྒྱད་དང་དགུའམ་དེ་འདྲའི་ཅིག་གི་ཐོག་ལ་གྲངས་ངེས་པ་ཅན་ལ་སྡོད་པ་དེ་ལ་དེ་ནས་གདོན་ངེས་པ་ཡོད་པ་ཡིན་པ་རེད། ད་འདི་གདོན་ངེས་མེད་ཟེར་གོང་དུ་ནི་ལྔ་ཙམ་གྱིས་སྡོད། ཡང་ན་གསུམ་ཙམ་གྱིས་སྡོད། འོ་དེ་འདྲ་པོ་ཅིག་ངེས་པ་མེད་པ་དེ་འདྲ། གདོན་ངེས་མེད་དྲག་དལ་བྱེད་ཟེར། སྐབས་འགའ་རེ་ལ་རྩ་དྲག་པོ་འཕར་བ་དང་། རྩ་འགའ་རེ་སྐབས་འགའ་རེ་ལ་དལ་བར་བྱེད་པ། ད་འདི་གདོན་གྱི་དེ་ནས་གདོན་ཡིན་པའི་རྟགས་ཡིན་པ་རེད། ཕྱུགས་ལ་འོད་དང་ཐིག་ལེའམ་ཐིག་ལེ་ཤ་བའམ་ལྦུ་བ་མི་བརྟན་ཞིང་བསྐོར་བར་བྱེད་ཟེར། ད་ཕྱུགས་ལ་འོད་དང་ཐིག་ལེ་ཤ་བའམ། འོ་དེ་ནས་གདོན་རྩ་རྩ་རྒྱུད་མི་མཉམ་འགྱུར་ལྡོག་མང་། ངེས་མེད་གདོན་བསྟེན་སྐྱབས་འགྲོ་བྱེད་པ་སྟེ། ཞེས་པ་གི་གདོན་གྱི་རྩ་དེ་བྱེད། འོ་ད་ཕྱུགས་ལ་འོད་དང་ཐིག་ལེ་ཤ་བ་ཟེར། རྩི་རྐང་ཉི་ཤར་འདྲ་ན་བཙན་ཟེར་གསུངས་ཡོད་བ། འོ་དེ་ནས་ཕྱུགས་ལ་འོད་དང་ཐིག་ལེ་ཤ་བ་གདོན་སྐྱོབ། དེ་ནས་སྤྲིན་མའི་གཟུགས་ལ་གདོན་ངོས་བཟུང་བར་བྱ་ཟེར་གསུངས་ཡོད་བ། སྤྲིན་མ་གི་གཟུགས་ལ་དེ་ནས་འོད་འདྲ་པོ་དང་ཐིག་ལེ་འདྲ་པོ་དང་ཤ་བའམ་ལྦུ་བ་མི་བརྟན་ཞིང་བསྐོར་བར་བྱེད་ཅེས། འོ་དེ་ནས་ལྦུ་བའི་མཐར་འབུ་རིགས་ལྟ་བུ་བསྐོར་བའམ་ཆུ་ཀླུང་ཉ་མིག་ལྟར་སྡོད་པ་རྣམས་དང་སྡོད་དང་མི་སྡོད་པ་ནི་ནད་གཞི་དེ་ལ་གདོན་ཁ་ཁྱེར་བའི་རྟགས་ཡིན་ཅེས། འོ་དེ་འདྲ་ཡིན་དུས་ད་ཕྱུགས་ཀྱི་དེ་ནས་སྤྲིན་མའི་གི་སྟེང་ལ་འོད་འདྲ་པོ་ཤར་བསྡད་པ་འདྲ་པོ་དང་། ཐིག་ལེ་འདྲ་པོ་ཤར་ཡོང་བ་འདྲ་པོ་དང་། འོ་དེ་ནས་རྩིག་གུང་ཉི་ཤར་འདྲ་ན་བཙན་ཟེར། འོག་སྒོ་འདྲ་ན་རྒྱལ་པོའི་སྣོད་ཟེར་བ། འོ་དེ་ལྟ་བུ་ཅིག་འོ་དེ་ནས་དེ་བཞིན་དུ་ཉ་མིག་གསུམ་འདྲ་ལྦུ་བ་གང་བྱུང་བ་ཟེར་གསུངས་ཡོད་བ། ཉ་མིག་གསུམ་འདྲ་ལྦུ་བ་གང་བྱུང་བ་ཟེར། ལྦུ་བའི་མཐའ་འབུ་རིགས་ལྟ་བུ་བསྐོར་བའམ་ཟེར། ལྦུ་བ་ཆེ་ཙེ་གཅིག་གི་འོག་ཏུ་ལ་ཆུང་ཆུང་དེ་འདྲའི་འབུ་རིགས་ལྟ་བུ་ཆུང་ཆུང་དེ་འདྲ་གི་དེ་ནས་བསྐོར་བ་ལྟ་བུའམ། ཡང་ན་ཆུང་ངུ་ཉ་མིག་ལྟར་འདོད་པ། ཉ་ཡི་མིག་ལྟ་བུ་འདོད་པ་དེ་འདྲའི་ཆུ་ཐུར་གཅིག་གི་ཕར་ཁྲིད་འགྲོ་དུས་ཕར་ཡར་དཀའ་བ། འོ་ཉ་ཡི་མིག་ཟེར་ནས་སྲོག་ཆགས་ཀྱི་ཉ་ཡི་མིག་ལྟ་བུ་སེར་ཏེ་ངའི་འདྲ་བོ་ཡོད་ལྟ་བུ། ཤིང་བུ་འདྲ་བོ་གི་ཆུ་བཀྲུ་ས་གི་ཤིང་ཐུར་འདྲ་བོ་དེ་འདྲའི་གི་ཕར་སྐྱ་བ་འདྲ་བོ་དེ་འདྲའི་གི་ཕར་ཁྲིད་ནས་ཕར་ཚུར་འཐེན་འགྲོ་དུས་ཡར་དཀའ་བ་འགྲོ་དེ་བ་དེ་འདྲ་བོ་ཅིག་འོ་དེ་ནས་རྒྱུད་ནང་ལ་ཉ་མིག་གསུམ་འདྲ་ལྦུ་བ་གང་བྱུང་བ། ལྷ་སར་བྱུང་ན་བསྟན་པའི་ལྷ་སྲུང་བྱོས། མི་སར་བྱུང་ན་བྲེ་པོ་བྲེ་མོ་འདོན། གདོན་སར་བྱུང་ན་སྲིད་པའི་ཤི་འདྲེ་གནོད་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད་བ། ལྦུ་བའི་མཐར་འབུ་རིགས་ལྟ་བུ་བསྐོར་བའམ་ཆུང་ངུ་ཉ་མིག་ལྟར་འདོད་པ་རྣམས་དང་བཅས། འོ་དེ་འདྲ་ཡིན་དུས། འབུ་རིགས་ལྟ་བུ་ཉ་མིག་ཏུ་འདོད་པ་རྣམས་དང་ལྡོག་ཏུ་མི་འདོད་པ་རྣམས། ད་ལྡོག་ཏུ་མི་འདོད་པ་ཟེར་གོང་དུ་ལྡོག་ཆུ་ལྡོག་དང་པོ་ལྡོག་ཟེར་གོང་དུ་ལྦུ་བ་དང་། ཀོ་ཡ་དང་སྤྲིས་མ་དང་ཆུ་གི་ཁ་དོག་དེ་སྔར་གཏོར་མ་ལྟ་བུའི་དུས་ཀྱི་ཁ་དོག་དེ་ལས་དེ་ནས་གཞན་ཞིག་ཏུ་ཕྱིས་སུ་གཞན་ཞིག་ཏུ་གྱུར་པ་དེ་ལ་ལྡོག་ཞེས་བརྗོད་པ་ཡིན། ད་ལྡོག་ཏུ་མི་འདོད་པ་ཟེར་རྒྱུ་དེ་དང་པོའི་རང་བཞིན་དེ་ལས་དེ་ནི་གཞན་དུ་མི་འགྱུར་བ་དེ་ལ་ལྡོག་ཏུ་མི་འདོད་པ་ཞེས་བརྗོད་པ་ཡིན། ལྡོག་ཏུ་མི་འདོད་པ་རྣམས་ནད་གཞི་དེ་ལ་གདོན་ཁ་ཆེ་བའི་རྟགས་ཡིན་ཟེར། ད་ནད་གཞི་དེ་ལ་གདོན་ཁ་ཆེ་བའི་རྟགས་ཡིན་ཟེར། ད་རླུང་གི་ཆུ་འདྲ་པོ་ཅིག་ཡོད་པ་དེ་ལ་ལྡོག་ཏུ་མི་འདོད་པ་བྱུང་ན། དེ་ནས་གོ་ལྡོག་རྒྱལ་པོ་གི་གནོད་པ་ལྟ་བུ་དང་། འོ་དེ་ནས་མཁྲིས་པ་གི་དེ་ཆུ་ལྟ་བུ་ཅིག་དེ་ནས་འབྱུང་བ་དེ་ལ་ལྡོག་ཏུ་མི་འདོད་པ་དེ་ལྟ་བུ་ཅིག་འབྱུང་བ་ཡིན་ན། དེ་ནས་ག་རེ་ཟེར་གི་རེད། མ་མོ་གི་གནོད་པ་འདྲ་བོ་ལྟ་བུ་གདོན་ཁ་ཆེ་བའི་རྟགས་ཡིན་གསུངས་པ་དེ་དང་དེ་རེད། ལྡོག་ཏུ་མི་འདོད་པ་རྣམས་ནད་གཞི་དེ་ལ་གདོན་ཁ་ཆེ་བའི་རྟགས་ཡིན་ཟེར། ད་རླུང་མཁྲིས་བད་ཀན་གཉིས་གསུམ་རང་རང་སོ་སོ་ད་ནད་ཀྱི་གཞི་རང་རང་སོ་སོ་དུ་སྦྱར་བ་བྱས། རླུང་གི་ནད་ལ་གོ་ལྡོག་རྒྱལ་པོའི་གནོད། གློ་རྩ་གཟེར་ལ་བཙན་དུག་གནོད། གློ་ཚད་གནོད། རིམས་དང་མཁྲིས་ནད་མ་མོ་ཆུང་མའི་གནོད། མུ་ཕྲེང་འདྲེན་རླུང་གློ་སྙིང་ས་བདག་གནོད་ཞེས་པ། དེ་ནི་གདོན་ཁ་དེ་དང་དེ་དང་དེའི་གདོན་ཁ་ཆེ་བའི་རྟགས་ཡིན་པ། གདོན་གང་གནོད་ལིང་ཚེ་དགུ་དང་ཕྱོགས་མཚམས་ལས་བརྟག་ཚུལ་ཕྱི་རྒྱུད་དུ་སྦྱར་ཟེར། ད་གདོན་གང་གནོད་ལིང་ཚེ་དགུ་དང་ཕྱོགས་མཚམས་ལམ། ཕྱོགས་མཚམས་ལས་བརྟག་ཚུལ་ཕྱི་རྒྱུད་དུ་སྦྱར་ཟེར། ད་ཕྱི་མ་རྒྱུད་ནང་ལ་གདོན་གྱི་གོང་སྟོང་གི་ཤར་དུ་སོགས་ཆུ་གཏེར་སྲིད་པའི་རུས་སྦལ་གོན་ཆ་ནས་མགོ་བོ་ལོག་སྟེ་ཐིག་བཞི་ས་དགུ་སྟེ། གཡས་སུ་ལྷ་ས་མི་ས་གདོན་གྱི་ས། གཡོན་སུ་དུར་ས་འགོང་ས་ཞིང་གི་ས། དབུས་སུ་ཕ་མའི་རོང་དང་བུ་ཚའི་ས་ཟེར། དེ་ནས་དཔེར་ན་ཆུ་འདྲ་པོ་དེ་འདྲའི་རྟགས་སོགས་ཀྱི་སྣོད་ཀྱི་ནང་ལ་དེ་ནས་ཤིང་བུ་བཞི། དེ་གཉིས་གཉིས་བཞག་དེ་གཉིས་ཕར་འཕྲེད་ལ་གཉིས་བཞག་འོ་དེ་འདྲ་བྱེད་གོང་དུ་དེ་ནས་ད་དེ་ལ་ལིང་ཚེ་དགུ་དེ་བྱེད། གདོན་གང་གནོད་ལིང་ཚེ་དགུ་དང་ཕྱོགས་མཚམས་ལས་བརྟག་ཚུལ་ཕྱི་རྒྱུད་དུ་སྦྱར་ཟེར། འོ་ད་དེ་ནས་གདོན་གྱི་གོང་སྟོང་དགུ་དེ་ཤར་དུ་ཚེ་ཟེར། དེ་ནས་ཆུ་ཚགས་ས་དེ། ཆུ་གཏོང་ས་གི་སྣོད་དེ། གང་གཏོང་བའི་ངོས་དེ་ཤར་ཡིན་ན་འདྲ། ལྷོ་ཡིན་ན་འདྲ། ནུབ་ཡིན་ན་འདྲ། བྱང་ཡིན་ན་འདྲ། དེ་ནས་གང་དུ་གཏོང་བ། དེ་ནས་ཤར་དུ་ཚེ་ཟེར་གསུངས་ཡོད་པ། གདོན་གྱི་གོང་སྟོང་ངོས་དེ་ཤར་དུ་ཚེ། ཆུ་གཏེར་སྲིད་པའི་རུས་སྦལ་གན་རྐྱལ་གནས། མགོ་བོ་ལོག་སྟེ་ཐིག་བཞི་ས་དགུ་སྐྱེ་ཞེས་པ་ལྟ་བུ་གདོན་གྱི་དེ། དེ་ནས་ཆུ། དེ་ནས་ཆུ་ཚགས་ས་གི་གནས། ཆུ་གཏོང་ས་གི་གནས་དེ་གང་དུ་གཏོང་ན་དེ། དེ་ནས་ཤར་དུ་ཚེ། འོ་ད་དེ་ལ་ལིང་ཚེ་དགུ་དེ་ད་ལྟ་གོང་དུ་སྨོས་པ་ལྟ་བུ་ཤིང་བུ་བཞི་བཞག་ནས་དེ་གི་ལིང་ཚེ་དེ་ལིང་ཚེ་ཟེར་རྒྱུ་དེ་གྲུ་བཞི་གྲུ་བཞི་དེ་འདྲའི། དེ་ནས་ད་གྲུ་བཞི་གྲུ་བཞི་གི་དེ་ནས་རེ་མིག་དེ་འདྲའི་གི་དགུ་རུ་བསྐྱེད། འོ་དགུ་བསྐྱེད། གཡས་སུ་ལྷ་ས་མི་ས་གདོན་གྱི་ས། གཡོན་སུ་དུར་ས་འགོང་ས་ཞིང་གི་ས། དབུས་སུ་ཕ་མའི་རོང་དང་བུ་ཚའི་ས་ཟེར། ལིང་ཚེ་དགུ་པའི་ས་དེ་གཟུགས་བརྙན་ན་ལྡོག་ཅན་ལྡོག་ན་རིམས་དང་མི་ལྡོག་དང་ཉ་མིག་གསུམ་འདྲ་ལྦུ་བ་གང་བཀྱག་པ། ལྷ་ས་བྱུང་ན་བསྟན་པའི་ལྷ་སྲུང་བྱོན། མི་ས་བྱུང་ན་བྲེ་པོ་བྲེ་མོ་དང་། གདོན་ས་བྱུང་ན་སྲིད་པའི་ཤི་འདྲེ་དང་། གང་དུ་ཞིང་ས་དང་བྱུང་ན་དེ་ནི་བརྟག་ཟེར། འོ་དེ་ལྟ་བུ་གི་ཐབས་དེ་བྱེད། འོ་དེ་འདྲ་ཡིན་དུས་གདོན་གང་གནོད་ལིང་ཚེ་དགུ་དང་ཕྱོགས་མཚམས་ལས་བརྟག་ཚུལ་ཕྱི་རྒྱུད་དུ་སྦྱར་ཟེར། ད་ཕྱི་མ་རྒྱུད་ཀྱི་དེ་ནས་ཕྱི་མ་རྒྱུད་ཀྱི་དེ་ནས་ཆུ་མདོག་གི་སྐབས་སུ་ལ། བྱ་དགོས་པ་ཡིན་པ་རེད། ད་ལོག་རྗེས་ཀྱི་གཟུགས་ལས་དོན་གྱི་ངོས་བཟུང་དགོས་ཀྱང་། ལོག་རྗེས་ཀྱི་གཟུགས་ལས་དོན་གྱི་ངོས་བཟུང་དགོས་ཀྱང་། འོན་ཀྱང་ལོག་རྗེས་ཉི་མའི་མདུན་ཤར་ཚེ། འདྲ་བའི་གཟུགས་ལས་དོན་གྱི་ངོས་བཟུང་བ། དེ་ནས་འདྲ་བའི་གཟུགས་ལས་དོན་གྱི་ངོས་བཟུང་བ་ཟེར། ཤ་རུ་འདྲ་ན་ཡང་ཤུལ་ནས་ག་དེ་འདྲ་ན་ཐེ་རོང་ན་མེ་ལོང་འདྲ་ན། མེ་ལོང་འདྲ་ན་ག་རེ་ཟེར་གོ། མེ་ལོང་འདྲ་ན། མེ་ལོང་འདྲ་ན་མཚོ་སྨན་ནོ། ཉ་དང་དུང་འདྲ་ས་བདག་ནོ། སྡིག་པ་འདྲ་ན་ཡང་ཤུལ་ནོ། ག་དེ་འདྲ་ན་ཐེ་རོང་ནོ། དེ་ནས་ག་རེ་གསུངས་རེད་གོ། ད་ཁྱོད་ཚོ་ལོ་ཆུང་བ་ཚོ་བལྟས་ཚེ་ཁྱེད་སྐད་ཁྱེད་ཚེ་བརྗེད་དགོས་འདུག་གོ། ཁྱོད་ཚོ་བློ་འཛིན་རྩ་ནས་མ་བྱས་ན་དེ་ག་འདྲ་ཅིག་བྱེད་དགོས་རེད། དེ་བློ་འཛིན་མ་བྱས་ན་དེ་རིག་པ་དཔེ་ཐོག་ལས་འགྲོ་གི་རེད། ཨ་ནི་རིག་པ་དཔེ་ཐོག་ལུས་སོང་ན་དེ་ལག་ལེན་དཀའ་གི་རེད། འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་རིག་པ་དཔེ་ཐོག་ལུས་པའི་ལག་ལེན་ཁ། མ་བྱུང་སྨན་ཆ་ཐོགས་པའི་ནད་པ་རུ། ཟང་ཟིང་དོན་གཉེར་སྨན་པའི་མིང་འཛིན་ཀུན། འདི་འདྲའི་དོན་དུ་འབྱུང་སྙམ་འབད་པས་འགོད་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད་པ། འོ་དེ་འདྲ་ཡིན་དུས་ད་འདི་ཚོ་ཐམས་ཅད་དེ་བློ་འཛིན་དེ་ཡིན་གཅིག་མིན་གཅིག་དེ་བྱེད་དགོས་པ་གལ་ཆེན་པོ་རེད། དེ་བློ་འཛིན་གཅིག་པོ་གིས་བློ་འཛིན་གཅིག་པོ་བྱས་པ་ཙམ་གྱིས་འགྲིག་རེད། དེ་བ་འགྲིག་གི་མ་རེད། འོ་བློ་འཛིན་བྱེད་རྒྱུ་དང་། དེ་ནས་དཔེ་འཛིན་དཔེ་ཆ་བློ་འཛིན་བྱེད་རྒྱུ་དང་དེའི་དོན། དེ་ནས་གཞུང་ལུགས་དེ་ཚོ་ལ་གོ་བ་མཐར་ཕྱིན་པ་བྱེད་པ་དེ་གཉིས་དེ་ཟུང་དུ་འབྲེལ་བ་དེ་ལྟ་བུ་ཅིག་དགོས་པ་གལ་ཆེན་པོ་ཡིན་པ་རེད། འོ་དེ་ཡིན་དུས་བཤད་རྒྱུད་ནང་ལ་རིན་ཆེན་ལ་སོགས་བཟང་ངན་བརྟག་པ་ལས། བསྟན་བཅོས་མ་ཡིན་དེ་མེད་པ་ཡང་མིན་ཟེར་གསུངས་ཡོད་པ། འོ་དེ་འདྲ་ཡིན་དུས་དེ་འདི་ཚོ་ཐམས་ཅད་དེ་བློ་འཛིན་བྱེད་རྒྱུ་དེ་ལོ་ཆུང་བ་ཚོ་གིས་དེ་ཚེ་དཀའ་ལས་རྒྱག་དགོས་འདུག་གོ། འོ་ཁྱོད་ཚོ་བློ་འཛིན་དེ་ཚོ་བྱེད་དགོས་འདུག་དེ་ནས་གུང་ཐང་བསྟན་པའི་སྒྲོན་མེ་གིས་དེ་ནང་གསུངས་ཡོད་པ། མགོ་དེར་ད་ངས་དྲན་མ་སོང་། ཁྱོད་ཚོ་དྲན་གྱི་འདུག་དོན་གྱི་རྒན་པོ། འོ་རེད། ཁོས་དྲན་སོང་། དོན་གྱི་རྒན་པོ་ཚིག་གི་མཁས་པ་ལ། བསྟེན་བྱས་གཞུང་ཚིག་བློ་འཛིན་མི་བྱེད་པ། དཔེ་ཀློག་ཙམ་དང་ངག་སྒྲོས་ཐབས་མཐུན་བྱས། ཡུན་རིང་འགྲོ་ཐབས་བྲལ་ཀྱང་མི་ཕན་པའི། དཔེ་འཛིན་ཤོག་གཞུང་ཡུན་དུ་བྱེད་ཀྱིས་ཨང་ཟེར་གསུངས་ཡོད་པ། དེ་བློ་འཛིན་གཅིག་པོ་གིས་ཕན་གི་མ་རེད། ད་འདི་ལ་དོན་དེ་ལ་བསམ་བློ་གཏོང་ནས། དེ་བསམ་བློ་དེ་གཞུང་དོན་དུ་ཚུལ་བཞིན་འགྲེལ་བ་བྱེད་རྒྱུ་དེ་གལ་ཆེན་པོ་རེད། དེ་འདི་ཡང་གུང་ཐང་བསྟན་པའི་སྒྲོན་མེ་གིས་ག་འདྲས་གསུངས་རེད་པ། དོན་གྱི་རྒན་པོ་ཚིག་གི་མཁས་པ་མ་རེད། དེ་ལ་ཆོག་རེད་གོ། གཞུང་ཚིག་མང་དུ་འཛིན་ཞིང་སྐྱོར་ན་ཡང་། གཞུང་ཚིག་མང་དུ་འཛིན་ཅིང་སྐྱོར་ན་ཡང་། དོན་ལ་མི་སེམས་རིམ་གྲོའི་ཆོས་ལུགས་དང་། ནེ་ཙོའི་འདོན་པ་ལྟ་བུའི་སྒྱུ་རྩལ་གྱིས། བརྗོད་གཞིའི་གནད་ལ་སྒྲོ་འདོགས་མི་གཅོད་པའི། དོན་ལ་བརྟག་དཔྱད་ཞིབ་མོ་གྱིས་ཤིག་ཨང་ཟེར་གསུངས་ཡོད། འོ་ད་དེ་གུང་ཐང་བསྟན་པའི་སྒྲོན་མེ་གིས་ཨ་ནི་གཅིག་ནས་ཚིག་གི་ཆ་ནས་བློ་འཛིན་བྱེད་དགོས་པ། གཉིས་པ་དེ་ལ་དོན་གྱི་ཆ་ནས་དེ་ནས་བསམ་བློ་གཏོང་དགོས་པ། སྒྲོ་འདོགས་ཆོད་པ་བྱེད་དགོས་པ། འོ་དེ་གཉིས་དེ་བྱས་ན་ཨ་ནི་ཡག་པོ་ཡོང་བ་དེ་འདྲ་གསུངས་འདུག་བྱས་ཙང་དེ་འདྲ་ཡིན་དུས་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་ང་རང་ཚོ་ཟིན་བྲིས་འགོད་ཡག་གི་ལ། འོ་དེ་འདྲ་དེ། རིག་པ་དཔེ་ཐོག་ལུས་པའི་ལག་ལེན་དཀའ། མ་བྱུང་སྨན་ཆར་དོགས་པའི་ནད་པ་བསླུ། ཟང་ཟིང་དོན་གཉེར་སྨན་པའི་མིང་འཛིན་ཀུན། འདི་འདྲའི་དོན་དུ་འབྱུང་སྙམ་འབད་པས་འགོད་ཟེར་གྱི་དེ། འོ་ཟེར་དགོས་པའི་གསུང་དགོས་པའི་རྒྱུ་མཚན་ཡང་དེ་ཡིན་པ་རེད། འོ་ཡ་ད་དེ་ད་ནངས་ཞོགས་ཀའི་དེ་ལ། དུས་ཚོད་ཟིན་འདུག་གསུངས་རེད། དེ་མ་ཚར་ནས་བསམ་གྱི་བྱུང་མ་སོང་། དེ་ཕྱི་དྲོ་མུ་མཐུད་དེ་བྱེད། འོ་ཡ་སྐུ་ཚེ་རིང་། འོ་ཡ་སྐུ་ཚེ་རིང་། ད་ང་ཚོ་སློབ་ཚན་དབུ་ཚུགས། ད་གདོན་དེ་རེད། གདོན་ངོས་འཛིན་བྱེད་སྟངས་རེད། གདོན་གོང་གནོད་ལིང་ཚེ་དགུ་དང་། ཕྱོགས་མཚམས་ལས་བརྟག་ཚུལ་ཕྱི་རྒྱུད་ལྟར་བྱ་ཟེར། ད་ཕྱི་མ་རྒྱུད་ནང་ལ་གདོན་གྱི་གོང་སྟོང་དགུ་དེ་ཤར་དུ་ཚེ་ཆུ་དེ་སྲིད་པའི་རིག་པ་གང་ཆ་ནས་མགོ་བོ་ལོ་སྟེང་ཐིག་བཞི་ས་དགུ་བཅུད། གཡས་སོང་ལྷ་ས་མི་ས་གདོན་གྱི་ས། གཡོན་སོང་དུར་ས་ཁང་ས་ཞིང་གི་ས། དབུས་སོང་ཕ་མའི་རོང་དང་བུ་ཚའི་ས། ལིང་ཚེ་དགུ་པའི་ས་སྟེ། ལིང་ཚེ་དགུ་པའི་ས་སྟེ། མིང་ཚིག་དགུ་པའི་ས་དེ་ལྡོག་ཅན། ལྡོག་ཅན་ལྡོག་ན་རིང་དང་མི་ལྡོག་དང་མཉམ་མེད་སུམ་སྒྲ་བོར་བ་གང་བྱུང་བ། ལྷ་སར་བསྟན་ན། ལྷ་སར་བྱུང་ན་བསྟན་པའི་ལྷ་སྲུང་ནི། མི་སར་བྱུང་ན་བྲེ་པོ་ཁྲེ་མོ་ནི། གདོན་སར་བྱུང་ན་སྲིད་པའི་ཤིང་འབྲས་འདི། ཁོང་དུ་ཞིང་སར་བྱུང་ན་དེའི་གནོད་ཟེར་ཡ་ཅིག་ཡོད་པ། ད་དེ་དེ་ལྟ་བུ་ཅིག་བྱས་པ་ཡིན། དེ་འདྲ་ཡིན་དུས། དེ་ནས་ལོ་བརྒྱད་ཀྱི་གཟུགས་ལ་གདོན་གྱི་ངོས་བཟུང་དགོས་ཀྱང་། ལོ་བརྒྱད་ཀྱི་གཟུགས་ལ་གདོན་གྱི་ངོས་བཟུང་དགོས་ཀྱང་ཟེར། ད་ཕྱི་མ་བརྗོད་ནང་ལ། འོན་ཀྱང་ལོ་བརྒྱད་ཉི་མའི་མདངས་བྱུང་ཚེ། འདྲ་བའི་གཟུགས་ལ་གདོན་གྱི་ངོས་བཟུང་བྱ་ཟེར་གསུངས་ཡོད་པ། འོ་དེ་འདྲའི་ལོ་བརྒྱད་ཀྱི་གཟུགས་ལས་ཟེར། འོ་དེ་ལྟ་བུ་ཡིན་པ་རེད། ད་དཔེར་ན་ང་རང་ཚོ་རྐུན་མ་གྱི་ངོས་བཟུང་དགོས་བྱུང་སོང་ན། ད་ཁང་པ་ནང་གི་རྐང་པ་གི་རྗེས་དེ་ཚོ་ལ་བརྟེན་ནས་ཨེ་ནི་རྐུན་མ་ངོས་འཛིན་བྱེད་དགོས་པ་དེ་ལྟ་བུ་ཅིག་འོ་གདོན་གང་ཡིན་པ་དེ་ངོས་བཟུང་བྱེད་དགོས་ན། དེ་ནས་བྲིས་ཆོག་དེ་ལོག་པའི་རྗེས་བྱས། དེ་ནས་ལོག་པའི་རྗེས་ཀྱི་གཟུགས་ལ་གདོན་གྱི་ངོས་བཟུང་དགོས་པ་ཡིན། ད་ལོག་པའི་རྗེས་དེ་དངོས་པོ་གང་ལ་ངོས་བཟུང་བྱས་ན། དེ་ནས་སྤྲིས་མ་ལ། དེ་ནས་སྤྲིས་མ་ལ་བརྟེན་ནས་གདོན་ངོས་བཟུང་དགོས་པ་ཡིན་པ་རེད། འོ་དེ་འདྲ་ཡིན་དུས་ལོག་པའི་རྗེས་ཟེར་རྒྱུ་དེ། དང་པོ་ཚ་བའི་དུས་ཀྱི། དེ་ནས་ཁ་དོག་དང་སྐུ་ཡ། སྤྲིས་མ་ལ་སོགས་པ་དེ་དག་ཐམས་ཅད་དེ་གྲང་བའི་དུས་སུ་གཞན་ཞིག་ཏུ། ཁ་དོག་གཞན་ཞིག་ཏུ་འགྱུར་བ་ལྟར་དེ་ལྟ་བུ་ལ་ལོག་པའི་རྗེས་ཟེར་ཡོད་པ་ཡིན་པ་རེད། ད་དེ་ལོག་པའི་རྗེས་དེ་ལ་གདོན་ངོས་འཛིན་ས་དེ། དེ་ནི་ག་རེ་ལ་ངོས་འཛིན་དགོས་པ་རེད་ཟེར་ན། དེ་ནི་ཁྱོད་ཡི་སྤྲིས་མ་དེ། སྤྲིས་མའི་གཟུགས་ལས་གདོན་ངོས་བཟུང་བར་བྱ་ཟེར་གསུངས་ཡོད་པ། འོ་སྤྲིས་མ་ཟེར་རྒྱུ་དེ་ད་ཁ་སང་གོང་དུ་ཞུས་པ་ལྟ་བུ་ནད་ཅན་དང་ནད་མེད་གང་གི་འཁྲིས་རྒྱུད་ནས་འབྱུང་བ་ཡིན་པ། དེ་ནས་ལུས་ཀྱི་ཟུངས་བདུན་གྱི་ཡ་གྱལ་ཚིལ་གྱི་སྙིགས་མ་ལ་བརྟེན་ནས་བྱུང་བ་ཅིག་ཡིན་པ་རེད། འོ་དེ་ཡིན་དུས་སྤྲིས་མ་དེ་དེ་ནད་ཅན་ནད་མེད་གང་གི་འཁྲིས་རྒྱུད་ནང་དུ་འབྱུང་བ་ཡིན་པ། དེ་ནས་ཁྱོད་ཡི་ཁ་ཐོག་ལ་དེ་ནས་ཞག་ལྟ་བུ་ཅིག་ཆགས་བསྡད་པ་དེ་ལ་སྤྲིས་མ་ཞེས་བརྗོད་པ་ཡིན་པ་རེད། འོ་དེ་ག་ལ་བརྟེན་ནས་བྱུང་བ་རེད་ཟེར་ན། ད་ལྟ་གོང་དུ་ཞུས་པ་ལྟ་བུ་ཟུངས་བདུན་གྱི་ནང་ནས། དེ་ནས་ཁྲག་ཤ་ཚིལ། དེ་ནས་དེ་འདྲའི་ཟུངས་བདུན་གྱི་ནང་ནས་དེ་ནས་དེ་གི་ཚིལ་གྱི། ལུས་ཟུངས་བཞི་པ་ཁ་ཟས་བཟའ་བཏུང་གི་དྭངས་མ། དེ་ཡི་དྭངས་མ་ཁྲག་དེ་ཡི་དྭངས་མ་ཤ། དེ་ཡི་དྭངས་མ་ཚིལ་རེད་བ། ལུས་ཟུངས་བཞི་པ་དེ། ལུས་ཟུངས་བཞི་པ་ཚིལ་གྱི་སྙིགས་མ་དེ་ལ་དེ་ནས་སྤྲིས་མ་ཞེས་བརྗོད་པ་ཡིན་པ་རེད། ད་སྤྲིས་མ་དེ་ལ་དེ་ནས་གདོན་གྱི་ངོས་བཟུང་སྟངས་ད་དེ་རེད། དེ་ལ་བརྟེན་ནས་དུས་མ་དགེ་བཤེས་ཀྱིས་བསྟན་འཛིན་ཕུན་ཚོགས་ཀྱིས་མཛད་པའི་དེ་ནས་གདོན་ངོས་འཛིན་སྟངས། དེ་ནས་དེ་གི་གདོན་ངོས་འཛིན་བྱེད་སྟངས། དེ་ནས་སྤྲིས་མ་ལ་བརྟེན་ནས་གདོན་ངོས་འཛིན་བྱེད་སྟངས། དེ་ནས་དེ་འདྲ་པོ་ཅིག་གསུངས་ཡོད་པ་དེ་འདྲ་པོ་ཅིག་ཡོད། འོ་དེ་ནང་ལ་དེ་འདྲ་པོ་ཅིག་གསུངས་ཡོད་དེ། ད་གདོན་དེ་ངོས་འཛིན་བྱེད་པ་གི་ནང་ནས་ཐབས་མཆོག་ཏུ་གྱུར་པ་དེ་ཨེ་ནི་སྤྲིས་མ་ལ་བརྟེན་ནས་གདོན་ངོས་འཛིན་བྱེད་དགོས་པ་ཡིན་པ་རེད། འོ་དེ་ནས་སྤྲིས་མ་དེ་ལ་ད་འདི་གདོན་ག་འདི་གང་ཡིན་ན་ད་དེ་དང་དེ་གི་དཔེར་ན་རྐུན་མ་གི་དེ་ནས་རྐང་པ་གི་རྗེས་བཞག་པ་ལྟ་བུ། དེ་ནས་གདོན་གང་དང་གང་ཡིན་པ་དེ་གི་གནོད་པ་གང་དང་གང་བྱེད་པ། གདོན་གང་དང་གང་ཡིན་པ་དེ་དག་ཐམས་ཅད་ཀྱི་རྗེས་ལྟ་བུ་དེ་འཚོལ་བར་བྱེད་པ་དེ་ད་ག་ལ་འཚོལ་དགོས་ཟེར་ན། དེ་སྤྲིས་མ་ལ་བརྟེན་ནས་གདོན་གང་ངོས་འཛིན་བྱེད། སྤྲིས་མ་ལ་བརྟེན་ནས་གདོན་དེ་འཚོལ་དགོས་པ་ཡིན་པ་རེད། ད་ཇི་ལྟར་འཚོལ་ན། དེ་ནས་རྒྱུད་ནང་ལ་གསུངས་ཡོད་པ། བ་དན་འཕྱར་འདྲ་མགོན་པོ་ནུབ། ལྕགས་སྒྲོག་འདྲ་ན་ལྷ་མོ་ནུབ། ཕུར་པ་ཡུངས་དཀར་ཕུར་ཁ་ནུབ། ཐོད་པ་འདྲ་ན་ཀླུ་གཏེར་ནུབ། མ་ཧེ་འདྲ་ན་དམ་སྲི་ནུབ། དེ་ནི་གནོད་པ་ས་གི་ཕྱོགས་ལ་བལྟ་ཟེར། འོ་དེ་འདྲ་པོ་ཅིག་གསུངས་ཡོད་པ། འོ་དེ་ཚོ་ལ་བརྟེན་ནས། དེ་ནས་འདྲ་བའི་གཟུགས་ལ་གདོན་གྱི་ངོས་བཟུང་དགོས་པ་ཡིན་པ་རེད། བྱས་ཙང་རྒྱུ་མཚན་དེ་ལ་བརྟེན་ནས་ལོ་བརྒྱད་ཀྱི་གཟུགས་ལ་གདོན་གྱི་ངོས་བཟུང་དགོས་ཀྱང་། ངོས་བཟུང་དགོས་ཀྱང་མ་ལྡོག་པའང་ལྡོག་ཀྱང་གཟུགས་མ་འདྲེས་ན། ད་དེ་ནས་ཁྱོད་དེ་མ་ལྡོག་པའང་། ཁྱོད་མ་ལྡོག་པའང་། དེ་ནས་ལྡོག་ཀྱང་གཟུགས་མ་འདྲེས་ན། ལྡོག་ཀྱང་དེ་ནས་གཟུགས་དེ་གསལ་པོ་ཅིག་གོང་དུ་སྨོས་མ་ཐག་པའི་དེ་ནས་འདྲ་བའི་གཟུགས་ལ་གདོན་གྱི་ངོས་བཟུང་བྱེད་དགོས་དུས། དེ་ནས་བ་དན་འདྲ་ན་དགྲ་ལྷ་ནུབ། ཤུག་པ་འདྲ་ན་ཡུལ་ལྷ་ནུབ་ཟེར་ཡ་འདྲ་པོ་དེ་འདྲ་གི་དེ་ནས་གཟུགས། རྒྱུད་དུ་གསུངས་པ་ལྟར་གྱི་གཟུགས་དེ་དག་ཐམས་ཅད་དེ། དེ་ནས་ཡག་པོ་མ་འཆར་བ་བྱས་ནས་གཟུགས་ཀྱི་དབྱེ་བ་དེ་ དེ་ནས་སྡུག་བསྔལ་རང་རང་སོ་སོ་དབྱེ་བ་འབྱེད་མ་ཐུབ་པ་དེ་འདྲ་བྱུང་སོང་ན་ད་ག་རེ་བྱེད་ཀྱི་རེད། དེ་མ་བསལ་ན་སྡུག་བསྔལ་ཡིན་ཞེས་བྱ་ཟེར་གསུངས་ཡོད་བ། འོ་དེ་འདྲ་ཡིན་དུས་དེ་ནས། འོ་དེ་འདྲ་ཡིན་དུས་ད། གཟུགས་མ་འཇིག་ན་ད་ག་རེ་བྱེད་ཀྱི་རེད། ད་ཐབས་གཉིས་པ་དེ། དེ་ནས་སྨན་པ་གི་ལག་ཐོག་ལ། བརྟག་དཔྱད་སྨན་པ་གི་ལག་ཐོག་ལ་ནས་ནག་པོ་བརྒྱད་ཐོག་ནས་འབྲུ་ཁ་དོག་ནག་པོ་ཅན་དེ་འདྲ། དཀར་པོ་དེ་འདྲ་བརྒྱད་ཐོག་ནག་པོ་གཅིག་དང་དགུ་ཐོག་ད་དེ་ལག་པ་ནང་མ་བཏགས་བྱས་རེད་བ། ད་དེ་ནང་ལ་ནས་འབྲུ། ནས་ཁ་དོག་དཀར་པོ་དེ་འདྲ་བརྒྱད། ནག་པོ་གཅིག་དང་དགུ་འཁོར་ཡོད་རེད། ད་དེ་མ་མཐོང་བྱས། སོ་སོའི་མིག་གིས་མ་བལྟ་བྱས། དེ་ནི་དམིགས་བཟླས་དྲག་ཏུ་བྱས་ཟེར། ད་དམིགས་བཟླས་ག་འདྲས་བྱེད་ཀྱི་རེད་ཟེར་ན། ད་འདི་འདྲས་བྱེད་ཀྱི་རེད། འོ་དེ་ནས་དམིགས་བཟླས་ཟེར་རྒྱུ་དེ་ད་འདི་དེ་ལྟ་བུ་ཅིག་ཡིན་པ་རེད། དེ་ནས་མཆོག་གསུམ་སྤྱི་དང་ཁྱད་པར་དུ་བདེ་ཆེན་སྨན་གྱི་བླ་མ་རྗེ་བཙུན་གཡུ་ཐོག་ཡོན་ཏན་མགོན་པོ། སྨན་སྲུང་བྱང་ལམ་རྡོ་རྗེ་བདུད་འདུལ་བཅས་ཀྱི་མཚན་ནས་བོས་ཀྱིན་བདེན་པ་བདར་བའི་དོན་དེ་འདྲ་བོ་ཅིག་ལ་དམིགས་བཟླས་ཞེས་བརྗོད་པ་ཡིན་པ་རེད། ད་ག་འདྲའི་དམིགས་བཟླས་བྱེད་དགོས་རེད། འོ་དེ་ནས་དཔེར་ན་ནས་འབྲུ་གཅིག་དེ་འདྲའི་ལག་པ་ནང་ལ་ཚུར་ཟིན། དེ་ནས་འབྲུ་དེ་ལ་མ་བལྟ་བར་བྱས། དེའི་ནང་ལ་ནས་འབྲུ་དཀར་པོ་བརྒྱད་དང་ནག་པོ་གཅིག་དང་དགུ་ཡོད་པ་རེད། ད་དེ་ནང་ནས་འབྲུ་གཅིག་ཚུར་མིག་གིས་མ་མཐོང་བ་བྱས་ནས་མ་བལྟ་བར་བྱས་ནས་དེ་ཚུར་ཟིན་ནས། ཨ་ནི་སངས་རྒྱས་ཀྱི་བཀའ་བདེན་པ་དང་། ཆོས་ཀྱི་བཀའ་བདེན་པ་དང་། དགེ་འདུན་གྱི་བཀའ་བདེན་པ་དང་། སྐྱབས་དཀོན་མཆོག་གསུམ་གྱི་བཀའ་བདེན་པ་དང་། ཁྱད་པར་དུ་བདེ་ཆེན་སྨན་གྱི་བླ་མ་རྗེ་བཙུན་གཡུ་ཐོག་ཡོན་ཏན་མགོན་པོ། བྱང་ལམ་རྡོ་རྗེ་བདུད་འདུལ་ལ་སོགས་པ། སྨན་གཞུང་དྲང་སྲོང་རིག་པ་འཛིན་པ་རྣམས་ཀྱི་བཀའ་བདེན་པ་ཆེན་པོའི་མཐུ་དང་ནུས་པ་ལ་བརྟེན་ནས་ནད་པ་འདི་ལ་གནོད་ཅིང་འཚེ་བར་བྱེད་པའི་གདོན་གང་དང་གང་ཡིན་པ་དེ་དག་ཐམས་ཅད་དམིགས་གཞི་རེ་མིག་འདི་ལིང་ཚེ་འདིའི་སྟེང་དུ་ཁུག་ཅིག་ཟེར། ད་བདེན་པ་བདར་ནས་དེ་ནས་དཀོན་མཆོག་སྤྱི་དང་ཁྱད་པར་དུ་དེ་ནས་སྲོག་བཅད་ཀྱི་ལྷ་དང་བླ་མ་ཆོས་སྲུང་བཅས་པ་ཐམས་ཅད་ལ་དེ་ནས་མཚན་ནས་འབོད། དམིགས་པ་དྲག་ཏུ་བྱེད། ཨ་ནི་དེ་འདྲའི་བྱས་ནས། དེ་ནས་གཡས་གསུམ་ལ་ལྷ་ས་མི་ས་གདོན་གྱི་ས། གཡོན་གསུམ་དུར་ས་ཁོང་ས་གཤིན་གྱི་ས། དབུས་གསུམ་ལ་ཕ་མའི་རོང་དང་བུ་ཚའི་ས་ཡོད་བསྡད་པ་དེ་ཚོ་ནང་ལ་རེ་རེ་དེ་འདུག་གོ། རེ་རེ་དེ་བྱས་ནས་དེ་ནང་ལ་ནག་པོ་དེ་སླེབས་འདུག་ག་ད་ལྟ་དགོས་པ་རེད། དེ་ཐེངས་མ་གཉིས་པ་བྱས། གསུམ་པ་བྱས། བཞི་པ་བྱས། ད་ལིང་ཚེ་དགུ་གི་ནང་ལ་རེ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 ་ཐོན་འགྲོ་དུས། ད་མཐའ་མ་དེ་ནས་འབྲུ་ནག་པོ་དེ་འདི་ནང་ནས་དེ་མཐའ་མ་དེ་ནས་འབྲུ་ནག་པོ་དེ་ཐོབ་ཁག་ཁག་མཐའ་མ་ལ་ཡོང་གི་ཡོད། བར་དོ་ལ་ཡོང་གི་ཡོད། འོ་ད་གང་དུ་ཤེས་གི་མ་རེད། ད་དེ་གདོན་དེ་ག་བ་ཡིན་ན། གདོན་དེ་སུ་ཡིན་ན། ད་དེའི་ཐོག་ལ་ནས་འབྲུ་ནག་པོ་དེ་བབས་ས་དེ་ལ་ད་དེ་གི་གདོན་དེ་བྱེད། འོ་དེ་ན་ལྷ་སར་བྱུང་ན་བསྟན་པའི་ལྷ་སྲུང་བྱོས། མི་སར་བྱུང་ན་བྲན་ཕོ་བྲན་མོ་དང་། གདོན་སར་བྱུང་ན་སྲིད་པའི་ཤན་འདྲེ། ཁོང་དུར་ཞིག་སར་བྱུང་ན་དེ་ནི་གནོད་ཞེས་པ་གི་ད་ཕྱི་མ་བརྗོད་ནི་ཡོད་པ་ལྟ་བུ། འོ་དེ་འདྲ་བོ་ཅིག་དེ་འདྲ་བྱེད། འོ་དེ་འདྲ་བྱེད་དགོས་པའི་དོན་རེད། ད་འདི་དམིགས་བཟླས་དྲག་ཏུ་བྱས་ལ་ཟེར། དམིགས་བཟླས་དྲག་ཏུ་བྱས་ལ་ཤར་ནས་གཡས་སྐོར་དུ་དོར་བས་ཟེར། ད་གདོན་གྱི་གོང་ཐང་ངོས་དེ་ཤར་དུ་བརྩི་ཟེར་གསུངས་ཡོད་བ། འོ་གདོན་གྱི་གོང་ཐང་ངོས་དེ་ཤར་དུ་བརྩི་ཟེར། ད་དེ་གདོན་གྱི་དེ་ཆུ་བཙག་ས་དེ་གང་ནས་བརྩི། འོ་ད་འདི་འདིའི་ངོས་ནས་ཆུ་བཙག་ན་དེ། འོ་གོང་དུ་འདི་ཤར་དུ་བརྩི། དེ་ནས་ཤར་ལྷོ་ནུབ་བྱང་བྱས། ད་འདིའི་ནང་ནས་བཙག་པ་ཡིན་ན་དེ་ཤར་དུ་བརྩི། ཤར་ལྷོ་ནུབ་བྱང་བྱས། ད་འདིའི་ངོས་ནས་བཙག་པ་ཡིན་ན་ཤར་ལྷོ་ནུབ་བྱང་བྱས། འོ་དེ་རིམ་པ་གདོན་གྱི་གོང་ཐང་ངོས་དེ་ཤར་དུ་བརྩི་ཟེར་གསུངས་ཡོད་རེད་བ། འོ་དེ་འདྲ་ཡིན་དུས་དེ་ནས་ཤར་ནས་གཡས་སྐོར་དུ་ཟེར། དམིགས་བཟླས་བྱས་དྲག་ཏུ་བྱས་ལ་ཟེར། ད་དམིགས་བཟླས་དྲག་ཏུ་བྱས་བདེན་པ་བདར། བདེན་པ་བདར་ཟེར་དེ་འདི་ནི་དེ་སངས་རྒྱས་ཀྱི་གསུང་ལ་ཡིད་ཆེས་པ་འདྲ་པོ་དེ་ལྟ་བུ་ཅིག་དགོས་ཀྱི་ཡོད་ཀྱི་རེད་བ། འོ་དེ་ནས་མདོ་ནང་ལ་གསུངས་ཡོད་བ། གང་དུ་གང་ཞིག་སངས་རྒྱས་ཡིད་བྱེད་ལ། དེ་ཡི་མདུན་དུ་སངས་རྒྱས་བཞུགས། དེ་ལ་རྟག་ཏུ་བྱིན་རླབས་འགྱུར་ཟེར་གསུངས་ཡོད་པ་རེད། འོ་དེ་འདྲ་ཡིན་དུས་དེ་ནས་སངས་རྒྱས་ཟེར་རྒྱུ་དེ་ཡིད་ལ་དྲན། དེ་འདྲ་ཅིག་བྱེད་དགོས་དུས་དེ་ནས་སངས་རྒྱས་ཁོ་རང་གིས་ཞལ་གྱིས་བཞེས་ཀྱི་རེད། དེ་ནས་དེ་གང་ཞིག་སངས་རྒྱས་ཡིད་བྱེད་ན་དེ། དེ་ནས་གང་ཞིག་སངས་རྒྱས་ཡིད་བྱེད་ན། དེ་ཡི་མདུན་དུ་སངས་རྒྱས་བཞུགས་ཟེར། འོ་ད་དེ་ཡི་མདུན་དུ་དེ་སངས་རྒྱས་དེ་བཞུགས་རེད་གསུངས། དེ་ལ་རྟག་ཏུ་བྱིན་གྱིས་བརླབས་ཟེར་གསུངས་པ་རེད། དེ་བཞིན་དུ་མདོ་ཏིང་འཛིན་རྒྱལ་པོ་ལས། འགྲེང་དང་འཆག་དང་འདུག་དང་ཉལ་བ་ལ། དེ་ནས་གང་གིས་ཐུབ་པའི་ཟླ་བ་དྲན་བྱས་ན། དེ་ཡི་མདུན་དུ་རྟག་ཏུ་ཐུབ་དབང་བཞུགས། དེ་ལ་རྟག་ཏུ་བྱིན་གྱིས་བརླབས་པར་འགྱུར་ཟེར་གསུངས་ཡོད་པ། འོ་དེ་ལྟ་བུ། འོ་དེ་ཡིན་ནོ་མདོ་ལ། ཆོས་རྣམས་ཀུན་གྱི་རྩ་བ་ནི། འདུན་པའི་རྩེ་ལ་རབ་ཏུ་གནས། གང་གིས་སྨོན་ལམ་ཇི་བཏབ་པ། དེ་དང་འདྲ་བའི་འབྲས་ཐོབ་འགྱུར་ཟེར་གསུངས་ཡོད་པ་རེད། འོ་ད་སྨོན་ལམ་ཟེར་རྒྱུ་དེ་སངས་རྒྱས་ལ་ཞེ་ཐག་པ་ནས་ཆོས་ལུགས་ཀྱི་གསུང་བའི་ནང་བྱས་ན། སངས་རྒྱས་ལ་ཡིད་ཐག་པ་ནས་སྐྱབས་སུ་མཆི། དེ་ལ་ཡིད་ཆེས་བྱེད། དད་པ་བརྟན་པོ་གིས་བདེན་པ་བདར། དེ་ལྟ་བུ་བྱས་ན་སངས་རྒྱས་དེ་དེ་ཡོང་གི་རེད། སངས་རྒྱས་ཀྱིས་དེ་ལ་ཐམས་ཅད་བྱིན་གྱིས་བརླབས་པ་རེད་གསུངས་པ་རེད། འོ་ད་སོ་སོ་སོ་ནས་ནི་སྨོན་ལམ་ག་རེ་དེ་བཏབ་པ་ཡིན་ན་དེ་དང་འདྲ་བ་གཅིག་གི་འབྲས་བུ་དེ་དེ་ནི་འབྱུང་གི་རེད་ཟེར། འོ་དེ་ལྟ་བུ་ཅིག་གསུངས་པ་ཡིན་པ་རེད། འོ་དེ་འདྲ་ཡིན་དུས་ད་འདི་ཚོ་ཐམས་ཅད་དེ་དེ་ཡིད་ཆེས་པ་འདྲ་པོ་ཅིག་ཡིད་ཆེས་པ་འདྲ་པོ་ཅིག་དེ་དགོས་ཡོད་པ་རེད། འོ་བྱས་ཙང་དེ་འདྲ་ཡིན་དུས་དེ་ནས་མོས་དལ་དྲག་ཏུ་བྱས་ལ་ཤར་ནས་གཡས་སྐོར་དུ་དོར་བས་ཟེར། ད་ཤར་ནས་གཡས་སྐོར་དུ་གཡས་ཟུར་ཚུར་སྐོར་ར་བྱས། འོ་ད་ག་རེ་དོར་དགོས་རེད། འོ་ད་ལག་པ་ནང་ལ་ནས་འབྲུ་དཀར་པོ་བརྒྱད་དང་ནག་པོ་གཅིག་དང་དགུ་ཟེར་ཡིན་པ་རེད། དེ་མིག་གིས་མ་བལྟས་ནས་རེ་རེ་བཞིན་དུ་དོར། དེ་ནས་དེ་ནང་ལ་མར་དོར་ས་དེ་ལ་རེ་མིག་དེ་ནང་ལ་ནག་པོ་འདུག་གི་མི་འདུག་ཅིག་བལྟ། ད་ནག་པོ་མི་འདུག་ན་གཉིས་པ་དེ་དོར། དེ་མི་འདུག་ན་གསུམ་པ་དེ་དོར། མ་འདུག་ན་བཞི་པ་དེ་དོར། འོ་ད་ནག་པོ་དེ་ག་དུས་སླེབས་སོང་དེ་ནི་དོར་མཚམས་བཞག་འོ་ད་དེ་ག་བ་འདུག་གཡས་སུ་ལྷ་ས་མི་ས་མདུན་གྱི་ས་ལ་འདུག་ག་གཡོན་སུ་དུར་ས་ཁོང་ས་གྱེན་གྱི་འདུག་ག་ནང་ལ་འདུག་ག་དབུས་སུ་ཕ་མའི་རོང་དང་བུ་ཚའི་ས་ལ་འདུག་ག་འོ་ད་དེ་ག་བ་འདུག་འོ་ད་གང་དུ་བབས་པའི་གནས་དེ་ལ་དེ་ནི་གདོན་དེ་ངོས་འཛིན་བྱེད། འོ་ད་དེ་ལ་གདོན་གཅོད་བྱེད་དགོས་པ་ཡིན་པ་རེད། འོ་མོས་དལ་དྲག་ཏུ་བྱས་ལ་ཤར་ནས་གཡས་སྐོར་དུ་དོར་བས། ནག་པོ་བབས་ས་དེར་གདོན་ངོས་བཟུང་བའི་སྐོར། གདོན་ངོས་བཟུང་བའི་སྐོར་ཆ་ལ་བརྟག་ཚུལ་རོ་ཟེར། སྐོར་ཟེར་རྒྱུ་དེ་སྐོར་ཆ་ཟེར་རྒྱུ་དེ་ད་འདི་སྐོར་ཟེར་རྒྱུ་དེ་ཤར་ནས་གཡས་སྐོར་བཞིན་དུ་རིམ་པ་བཞིན་དུ་བསྐོར་བར་བྱེད་པ། ཆ་ཟེར་རྒྱུ་དེ་ད་འདིའི་སྐབས་ཀྱི་ཆ་ཞེས་པ་དེ་དེ་མོ་གདབ་པའི་དོན་དེ་འདྲ་པོ་ཅིག་ཡིན་པ་རེད། ཆ་ཟེར་རྒྱུ་དེ་བོན་པོ་གི་གཞུང་འདྲ་པོ་དེ་ནི་ཆ་དང་གཡང་ཟེར་ནས་འདི་ནི་གཡང་འདྲ་པོ་དང་དེ་འདྲའི་བཀྲ་ཤིས་པའི་དོན་འདྲ་པོ་ཅིག་གོ་དགོས་རེད། ད་འདིའི་སྐབས་སུ་ང་ཚོས་དེ་སྐོར་ཆ་ཟེར་རྒྱུ་དེ་སྐོར་ཟེར་རྒྱུ་དེ་ནས་འབྲུ། དེ་ནས་དཀར་པོ་བརྒྱད་དང་ནག་པོ་གཅིག་དང་དགུ་ཟེར་ནས་ནག་པོ་དེ་གང་བབས་པའི་གནས་སོགས་ལ་དེ་སྐོར་ར་བརྒྱབ་ནས་ནག་པོ་གང་དུ་བབས་པའི་གནས་དེ་ལ་དེ་གདོན་ངོས་འཛིན་དེ་བྱེད། ཆ་ཟེར་རྒྱུ་དེ་དེ་ནས་གདོན་དེ་ད་མོ་འདེབས་པ་ལྟ་བུ་བྱས་ནས་འོ་དེ་ལྟ་བུ་ཅིག་ལ་གོ་དགོས་པ་ཡིན་པ་རེད། ད་འདི་འོ་དེ་འདྲ་ཅིག་རེད། ད་འདི་ཆོས་ལུགས་དང་འབྲེལ་བ་ཡོད་པ་ཅིག་རེད། ད་འདི་ཁྱེད་རྣམ་པ་ལ་ངས་ཐོས་བཤད་ནས་ཁྱེད་རྣམ་པ་གིས་འདི་ཐོག་ལག་ལེན་བསྟར་ཟེར་དེ་ངས་ཞུ་བ་མིན། འོ་ད་འདི་ཚོ་བོད་ཀྱི་གསོ་བ་རིག་པ་གི་སྔོན་མ་གི་རྗེ་བཙུན་གཡུ་ཐོག་ཡོན་ཏན་མགོན་པོ་ནས་ད་ལྟའི་བར་དུ་ལ་ཁོ་རང་དེ་ལྟ་བུ་ཅིག་སྨན་པ་དེ་ཚོ་གིས་དེ་གདོན་ཟེར་རྒྱུ་དེ་ཁས་ལེན་མཁན་གྱི་མི་ཅིག་ཡིན་ན་ནི་ད་ངོས་འཛིན་བྱེད་སྟངས་འདི་འདྲ་པོ་ཅིག་འདི་གི་ཐབས་ལ་བརྟེན་ནས་བྱེད་དགོས་པ་ཅིག་རེད་མ་གཏོགས་གཞན་གྱི་ཐབས་ལ་བརྟེན་ནས་དེ་གདོན་ངོས་འཛིན་བྱེད་ཡ་ཟེར་དེ་ཡོད་མ་རེད། འོ་དེ་འདྲ་ཡིན་དུས་ད་འདི་དེ་ནི་འདི་ཚོ་ཐམས་ཅད་དེ་ང་ཚོས་ཞིབ་འཇུག་ཟེར་དེ་བྱེད་དགོས་རེད་བ། ལྷག་པར་དུ་ལོ་ཆུང་བ་ཚོ་ངས་ཆོས་ལབ་མིན། འདི་དེ་རིང་དེ་ཞུ་རྒྱུ་དེའང་དེ་སྔོན་མ་གི་རྒྱུན་སྲོལ་ལྟར་བྱས་ནས་ད་སློབ་ཚན་དེ་མགོ་ནས་མཇུག་བར་དུ་ང་ཚོ་ད་རིང་དེ་ཀྲུང་གོ་བོད་རིག་པའི་ཞིབ་འཇུག་ལྟེ་གནས་དང་དེ་ནས་ང་རང་ཚོ་པེ་ཅིན་བོད་ལུགས་སྨན་ཁང་གི་དེ་འདི་འདྲ་པོ་ཅིག་ཁྱེད་རྣམ་པ་ལ་དེ་ནས་ཕྱོགས་བཞི་མཚམས་བརྒྱད་ནས་ཚུར་ང་རང་ཚོ་དེ་ནང་ལ་འཛོམས། དེ་ནས་ང་ཚོ་འདི་དེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེས་མཛད་པའི་འཚོ་བྱེད་ལེའུ་དང་པོ་ལ་ཉེ་བར་བསྐོར་བའི་ཟིན་ཏིག་གཅེས་པར་བསྡུས་པ་ཟེར་གྱི་དེ་ཁྲིད། འོ་དེ་འདྲ་བྱས་དུས་ད་གཞན་ངས་ཁྲིད་ཟེར་ནས་ཁྲིད་ཟེར་རྒྱུ་དེ་དེ་ནི་ལག་པ་གཅིག་ལ་ཚུར་ཟིན་ནས་དེ་ནི་འདི་འདི་དང་འདི་རེད་ཟེར་ནས་ད་དངོས་པོ་དེ་ཚོ་ཐམས་ཅད་ལ་འོ་འདི་ལ་དེ་ནས་ག་རེ་ཟེར་གི་རེད་གོ། འོ། གཟུགས་མཐོང་བརྙན་འཕྲིན་ཟེར་གི་རེད། འདི་ལ་ཁ་པར་ཟེར་གི་རེད། འོ་ད་འདི་སྒྲ་རླུང་འཕྲུལ་འཁོར་ཟེར་གི་རེད། འདི་ཆུ་འཐུང་ས་གི་སྣོད་དཀར་ཡོལ་ཟེར་གི་རེད་ཟེར། འོ་ད་འདི་ཚོ་ཐམས་ཅད་དེ་ངས་རེ་རེ་བཞིན་དུ་ད་ངོ་སྤྲོད་འདྲ་པོ་ཅིག་བྱེད་ཀྱི་རེད། དེ་འདི་དེ་ངའི་ངོ་སྤྲོད་ཟེར་དེ་ལ་100%ཅིག་འགྲིག་པ་ཅིག་དང་། དེ་ནས་ཡོངས་སུ་རྫོགས་པ་ཅིག་འགྲིག་པ་ཅིག་ཡོང་སྲིད་གི་མ་རེད། ད་འདི་ཚོ་ཁྱེད་རྣམ་པ་གིས་དཔྱད་ཞིབ་བྱེད་རྒྱུ་རེད། དཔྱད་ཞིབ་བྱེད་དུས་ད་འདི་ང་རང་ཚོ་ཁྲིད་སྟངས་དེ་སྔོན་མ་གི་དེ་ནས་གཞུང་རྙིང་པ་གི་འགྲོ་ལུགས་ལྟར་བྱས་ནས་ཁྲིད་དགོས་རེད་མ་གཏོགས་དེ་འདི་གསར་བརྗེ་འདྲ་པོ་ཅིག་བཅོས་བསྒྱུར་བྱེད་ཡ་ཡོད་པ་དེ་འདྲ་མ་རེད་ལ། ད་འདི་རྗེས་མ་ཁྱེད་རྣམ་པ་གིས་ལག་ལེན་བསྟར་དང་མི་བསྟར་ཟེར་རྒྱུ་དེ་ནི་ཁྱེད་རྣམ་པ་རེད། འོ། ད་དེ་འདྲ་ཅིག་ཡིན་དུས་འདི་ད་ལྟ་དེ་གདོན་ངོས་འཛིན་བྱེད་སྟངས་འདྲ་པོ་ཅིག་སྔོན་མ་ནས་འོ་ད་རྗེ་བཙུན་གཡུ་ཐོག་པ་ནས་བྱས་ད་ལྟའི་བར་དུ་ལ་འདི་འདྲ་པོ་ཅིག་སྔོན་མ་གི་སྨན་པ་ དེ་ནས་བོད་ལུགས་ཀྱི་གསོ་བ་རིག་པ་ཕྱག་ལས་གནང་བ་གི་དེ་སྨན་པ་ཚོ་གི་འདི་འདྲ་བོ་བྱེད་སྟངས་དེ་ལྟ་བུ་ཅིག་རེད། དེ་བཞིན་དུ་གཞུང་འདི་མཛད་པ་པོ་དེ་ནས་བཅུ་ཕྲག་རིག་པའི་གནས་སྤྱི་དང་ཁྱད་པར་དུ་དེ་ནས་ནང་རིག་པ་གཙོ་བོ་གྱུར་པའི་ཤེས་བྱའི་གནས་རྣམས་ཐམས་ཅད་ལག་མཐིལ་དུ་བྱུ་རུ་ར་བཞག་པ་ལྟ་བུ་མ་འདྲེས་རྗེན་པར་གཟིགས་མཁན་དེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་བློ་གྲོས་མཐའ་ཡས་ཀྱིས་མཛད་པ་རེད། དེ་ནི་ཁོ་རང་གིས་མཛད་བཞག་པ་གཞུང་དེ་ལ་ད་ང་ཚོས་དེ་ནང་བཞིན་གྱི་མར་འགྲེལ་བཤད་འདྲ་པོ་ཅིག་ཁོ་དེ་གི་དོན་དག་ལ་བབ་དང་མི་བབ་ཟེར་གྱི་དེ་ད་འགྲེལ་པ་དེ་འགྲེལ་བཤད་བྱེད་མཁན་དེ་གའི་ནུས་པ་ལ་ལྟོས་ཀྱི་རེད། ད་མདོར་བསྡུས་ནས་བཤད་ན་འདི་དེ་ནི་ཟིན་ཏིག་གི་གཞུང་དུ་བསྟན་རྒྱུ་དེ་ད་མ་གི་དེ་བྱེད་དགོས་པ་རེད། དེ་བྱེད་དུས་ད་དེ་བྱེད་སྟངས་འདྲ་པོ་ཅིག་ངོ་མ་གི་ནང་བཞིན་དེ་ལྟ་བུ་ཅིག་རེད་ལ། འོ་འབུམ་བདུན་ཕྲག་དང་བརྒྱད་ལ་ཤར་ནས་གཡས་སྐོར་དུ་དོར་བས་ན་ཀོ་པ་ས་དེ་དོན་ངོས་བཟུང་བའི་སྐོར་ཆ་ལ་རྟགས་ཚུལ་རྒྱས་པ་གཞན་ནས་འབྱུང་བ་ལྟར་ཟེར། ད་རྒྱས་པར་གཞན་ནས་འབྱུང་བ་ལྟར་ཟེར་རྒྱུ་དེ། ད་འདི་ནང་གི་རྒྱས་པ་རྒྱས་ཤོས་རྒྱས་ཤོས་དེ་དེ་ནས་གཡུ་ཐོག་ཡོན་ཏན་མགོན་པོ་ལ་མཁའ་འགྲོ་མ་ལས་ཀྱི་དབང་མོ་གི་རྩ་བའི་དེ་ནས་གདམས་ངག་དེ་ན་ད་འདི། སྡེ་སྲིད་རིན་པོ་ཆེ་སངས་རྒྱས་རྒྱ་མཚོ་གི་རྒྱུད་འགྲེལ་བཻ་ཌཱུརྱ་སྔོན་པོ་གི་ཕྱི་མ་རྒྱུད་ཀྱི་དེ་ནས་ཆུ་མདོ་སྐབས་སུ་ལ་ད་དེ་ཞིབ་ཕྲ་ཞིག་ཡོད་རེད། ད་འདི་སྡེ་སྲིད་རིན་པོ་ཆེ་དཔེ་མི་སྲིད་པ་ཅིག་དེ་མཁའ་འགྲོ་མ་ལས་ཀྱི་དབང་མོ་གི་དེ་གཡུ་ཐོག་པ་ལ་གདམས་པ་སྩལ་བ་དེ་དེ་ནི་གདོན་གྱི་རྟགས་མཚན་སྐོར་དེ་ཧ་ཅང་རྒྱས་པ་ཡོད་ལ། ད་འདི་འགྲེལ་པ་ཐམས་ཅད་ཀྱི་སྔ་འགྲེལ་ཐམས་ཅད་ནང་ནས་ད་འདི་རྒྱས་ཤོས་རེད། འོ་ད་འདི་དེ་རྒྱས་ཤོས་རེད། ད་དེ་ལས་རྒྱས་ཟེར་དེ་ནི་གཞན་དུ་ཡོད་མ་རེད། རྟགས་ཚུལ་རྒྱས་པ་གཞན་ནས་འབྱུང་བ་ལྟར་ཟེར། འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་རྒྱས་པ་གཞན་ནས་འབྱུང་བ་ལྟར་ཟེར། ཅུང་ཟད་ཞལ་འཕངས་པ་འདྲ་པོ་དེ་སུ་ལ་ཞལ་འཕངས་པ་རེད། ད་རྒྱས་པ་དེ་སྡེ་སྲིད་རིན་པོ་ཆེ་སངས་རྒྱས་རྒྱ་མཚོ་གིས་མཛད་པའི་རྒྱུད་འགྲེལ་བཻ་ཌཱུརྱ་སྔོན་པོ་གི་ཕྱི་མ་རྒྱུད་ཀྱི་ཆུང་དུས་གདོན་གྱི་རྟགས་མཚན་སྐབས་ལ་ད་རྒྱས་པ་ཡོད་རེད། དེ་རྒྱས་པ་དེ་གང་ནས་བྱུང་བ་རེད། དེ་ནས་མཁའ་འགྲོ་མ་ལས་ཀྱི་དབང་མོ་གིས་དེ་ནས་གཡུ་ཐོག་ཡོན་ཏན་མགོན་པོ་ལ་གདམས་པ་སྩལ་པ་གི་དེ་ནས་གདོན་ངོས་འཛིན་གྱི་སྤྱོད་ཚུལ་དེ་རྒྱས་པ་དེ་ད་སྡེ་སྲིད་རིན་པོ་ཆེ་གིས་དེ་ལས་རྒྱས་སུ་ད་སུ་གཅིག་མེད། འོ་དེ་ཡིན་དུས་དེ་རྟགས་ཚུལ་རྒྱས་པ་གཞན་ནས་འབྱུང་བ་ལྟར་རམ་ཟེར། འོ་གཞན་ནས་འབྱུང་བ་ལྟར་རམ་ཟེར། རྟགས་ཚུལ་རྒྱས་པ་གཞན་ནས་འབྱུང་བ་ལྟར། འོ་ད་གང་ནས་བྱུང་བ་རེད། རྟགས་ཚུལ་རྒྱས་པ་དེ། རྟགས་ཚུལ་རྒྱས་པ་དེ་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་མཛད་པའི་རྒྱུད་འགྲེལ་བཻ་ཌཱུརྱ་སྔོན་པོ་གི་ཕྱི་མ་རྒྱུད་ཀྱི་ཆུང་དུས་ལེའུ་གི་ཐད་ཀྱི་འགྲེལ་པ་ལ་གསལ། འབྱུང་བ་ལྟར་རམ་ཟེར། འབྱུང་བ་ལྟར་རམ། མདོར་ན་ཕྱི་རྒྱུད་དང་ངོས་བཟུང་ལ་ཟེར། ད་ཕྱི་མ་རྒྱུད་དེ་ད་ལྟ་དེ་ནས་ང་རང་ཚོ་གི་ད་ལྟ་གོང་དུ་ཞུ་བསྡད་པ་དེ་དེ་རེད། ཕྱི་མ་རྒྱུད་ཀྱི་ཕྱི་རྒྱུད་དང་ངོས་བཟུང་བ་དེ་ཟེར། འོ་ད་གདོན་གྱི་གོང་སྟོང་ངོས་དེ་ཤར་དུ་བརྩེ་ཞེས་པ་ནས། འོ་དེ་ནས་ལིང་ཚེ་དགུ་པའི་ས་དེ་གཟུགས་བརྙན་ནང་ལྡོག་ཆེན་ལྡོག་ན་རིང་དང་མི་ལྡོག་དང་ཉ་མི་སུམ་ཕྲག་ལྦུ་བ་གང་བྱུང་བ་ཞེས་པ་དང་། ལྷ་སར་བྱུང་ན་བསྟན་པའི་ལྷ་སྲུང་སྐྱོད་ཟེར། དེ་ནས་ཁོང་དོར་ཞིང་ས་བྱུང་ན་དེ་ནི་གནོད་ཞེས་པ་ལྟར། འོ་དེ་ལྟ་བུ་ཅིག་རེད། ད་འདི་ཚོ་ཐམས་ཅད་ཕྱི་རྒྱུད་དང་ངོས་བཟུང་ཟེར། བསྡུ་ན་ཕྱི་རྒྱུད་དང་ངོས་བཟུང་ཟེར། འོ་ད་འདི་ཉིད་དེ་རྒྱས་པ་དེ་ག་ལ་བྱུང་བ་རེད། འོ་སྡེ་སྲིད་རིན་པོ་ཆེ་སངས་རྒྱས་རྒྱ་མཚོ་གིས་མཛད་པའི་རྒྱུད་འགྲེལ་བཻ་ཌཱུརྱ་སྔོན་པོ་ན་ཡོད། རྒྱས་པ་ཇི་ལྟར་འབྱུང་བ་རེད། འོ་མཁའ་འགྲོ་མ་ལས་ཀྱི་དབང་མོ་གིས་དེ་ནི་གཡུ་ཐོག་པ་ལ་སྩལ་བ་དེ་བྱས། འོ་བསྡུས་པ་དེ་ཕྱི་རྒྱུད་ལྟར། འོ་དེ་ངོས་བཟུང་བའི་ལྟར་ཕྱི་མ་རྒྱུད་ཀྱི་ཆུ་མདོ་དང་ངོས་བཟུང་བ་དེ་ད་ལྟ་ང་ཚོས་དེ་ནས་དེ་རིང་གི་ཁྲིད་སྟངས་འདྲ་པོ་དེ་ཕྱི་མ་རྒྱུད་ཀྱི་དེ་ནས་ཕྱི་མ་རྒྱུད་ཀྱི་ད་ངོས་བཟུང་ལ་དེ་ལྟ་བུ་ཅིག་རེད། ཕྱི་རྒྱུད་དང་ངོས་བཟུང་ལ་དེ་མཐུན་གྱི་གཅོད་རིམ་གྲོ་འབོ་ཟེར། ད་དེ་མཐུན་གྱི་གཅོད་རིམ་གྲོ་འབོ་ཟེར། ད་དེ་མཐུན་ཟེར་དགོས་དུས་དེ། ལྷ་སར་བྱུང་ན་བསྟན་པའི་ལྷ་སྲུང་སྐྱོད། མི་སར་བྱུང་ན་བྲེ་པོ་བྲེ་མོ་འདུལ། འོ་ད་དེ་ཚོ་གི་གཅོད་འདྲ་པོ་བྱེད། འོ་དེ་ངོས་ཟིན་བོན་དང་མདོས་དང་དྲེགས་པ་དང་བྱིན་རླབས་བཀའ་གྲོགས་བསོད་ནམས་སོགས་ལ་སོགས་ཡུལ་ལུགས་སྦྱར་ཏེ་གང་ལ་འཚམས་པའི་གཅོད་ཞེས་པ་ལྟ་བུ། འོ་དེ་མཐུན་གྱི་གཅོད་རིམ་འབོ་ཟེར། འབོ་ཟེར་རྒྱུ་དེ་ད་ལུང་བསྟན་པ། འོ་གསལ་བར་བཤད་པ། ལུང་བསྟན་པ། འདི་དང་འདི་ཅི་ཞེས་གདམས་ངག་སོགས་གཞན་ལ་འདི་དང་འདི་ཞེས་གསལ་བར་ཁ་ཚོན་བཅད་ནས་བཤད་པའི་དོན་ལྟ་བུ། འོ་ད་འདི་རྒྱལ་པོའི་གདོན་རེད། འོ་གདོན་དེ་ཁྱོད་ལ་གནོད་པ་བྱེད་པའི་གདོན་དེ་རྒྱལ་པོ་གི་གདོན་རེད། འོ་དེ་ནས་རྒྱལ་པོའི་གི་གདོན་དེ་ལ་དེ་ནས་རྒྱལ་པོའི་གི་རྒྱལ་གདོན་འདྲ་པོ་དང་དེ་འདྲ་པོ་ཅིག་བྱེད་དགོས་ཀྱི་འདུག་འོ་གཞན་ན་མ་མོའི་གི་གདོན་རེད། མ་མོ་ལ་དེ་ནས་སྲིད་པ་མོ་རྒྱུད་ཀྱི་གཅོད་ཐབས་འདྲ་པོ་དེ་འདྲ་བྱེད་དགོས་ཀྱི་རེད། འོ་ད་ཡང་ན་ཀླུ་གདོན་རེད། ཀླུ་ལ་ཆ་མཚོན་ནས་བཤད་ན་དེ་ནས་ཀླུ་གདོན་འདྲ་པོ་དེ་འདྲ་གཏོང་རྒྱུ་འདྲ་པོ་དང་། འོ་དེ་འདྲ་པོ་ཅིག་བྱེད་ཀྱི་རེད་ཟེར། འོ་འདི་དང་འདི་ཅིག་གསལ་བར་ཕ་ཁ་མར་བདག་ནས་བཤད་པ་བྱེད་པ་དེ་ལ་དེ་ནི་འབོ་ཟེར་རྒྱུ་དེ། གདམས་ངག་སོགས་གཞན་ལ་འདི་དང་འདི་ཞེས་གསལ་བར་བཤད་པ་དང་ཁ་མར་བདག་པའི་དོན། འོ་དེ་ལྟ་བུ་ཅིག་གི་དོན་ཡིན་པ་རེད། ཕྱི་རྒྱུད་དང་ངོས་བཟུང་ལ་དེ་མཐུན་གྱི་གཅོད་རིམ་གྲོ་འབོ་བྱེད། ད་འབྱུང་གདོན་ཟེར། ད་འབྱུང་པོའི་གདོན་ཟེར་དེ། དེ་ནས་འབྱུང་གདོན་ཟེར་རྒྱུ་དེ། དེ་ནས་འབྱུང་པོ་ལ་གདོན་ཆེན་18་ཡོད་རེད་བ། ད་ང་རང་ཚོ་རྒྱུད་ནང་ལ། དེ་ནས་མན་ངག་ཡོན་ཏན་རྒྱུད་ནང་ལ། དེ་ནས་འབྱུང་གདོན་གསོ་བའི་ལེའུ་ནང་ལ། འབྱུང་པོ་དེ་ག་རེ་ཟེར་གི་རེད། ཡ་གི་དབྱེ་བ་ལྷ་དང་ལྷ་མིན་དྲི་ཟ་དང་ཞེས་པ་གི་ད་འབྱུང་པོའི་གདོན་དེ་ལ་ནང་གསེས་སུ་དབྱེ་བ་18་ཡོད་རེད། འོ་དེ་འདྲ་ཡིན་དུས་ད་འབྱུང་གདོན་ཟེར་རྒྱུ་དེ་འབྱུང་པོའི་རྒྱུད་བརླམས་ནས། རྒྱུད་བརླམས་ནས་ཟེར་སེམས་རྒྱུད་དེ་ལ་དེ་ནི་འབྱུང་པོའི་གདོན་ཞུགས་ནས་སེམས་རྒྱུད་འགྱུར་བ་བསྟན་ད། འོ་འབྱུང་པོའི་རྒྱུད་བརླམས་ཟེར་ནས་འབྱུང་པོ་གི་རྒྱུད་དེ་དེ་ནི་བཞུར་ནས་སེམས་རྒྱུད་ད་སྔ་མ་དང་མི་འདྲ་བ་སེམས་རྒྱུད་འགྱུར་བ་དེ་འདྲ་ཅིག་ལ་དེ་ནི་འབྱུང་པོའི་གདོན་ཞེས་བརྗོད་པ་ཡིན་པ་རེད། ད་འབྱུང་པོའི་གདོན་ཆེན་18་ཡོད་པ། དབྱེ་བ་ལྷ་དང་ལྷ་མིན་དྲི་ཟ་དང་ཞེས་པ་གི་དེ་འབྱུང་པོའི་གདོན་ཆེན་18་དེ་དེ་ནི་མན་ངག་རྒྱུད་ནང་དེ་ལྟ་བུ་ཅིག་གསུངས་ཡོད་པ་རེད། ད་དེ་འདྲ་ཡིན་དུས་དེ་འདྲ་གི་འབྱུང་པོ་གི་གདོན་དེ་ཞུགས་ནས་ཨ་ནི་མིའི་སེམས་རྒྱུད་དེ་སྔོན་མ་དང་མ་འདྲ་བ་སེམས་ཀྱི་རྒྱུད་དེ་དེ་ནི་གཞན་ཞིག་ཏུ་འགྱུར་བ་དེ་འདྲ་བོ་ཅིག་ལ་དེ་ནི་འབྱུང་པོའི་གདོན་གྱིས་ཟིན་པ་གི་རྟགས་འདྲ་བོ་དེ་ད་དེ་ཡིན་པ་རེད། དེ་ཡིན་པའི་ཤེས་བྱེད་འདྲ་བོ་དེ་སློབ་དཔོན་དཔའ་བོ་གིས་མཛད་པའི་སྙིང་པོ་བསྡུས་པ་ལས། ཤེས་དང་རྣམ་ཤེས་ཚིག་དང་ནི། སྤྱོད་པ་སྙིང་སྟོབས་རང་བཞིན་དག། གང་གི་རང་བཞིན་འགྱུར་བ་རྣམས། དེ་ལ་འབྱུང་པོའི་གདོན་ཡང་ཞེས། འབྱུང་པོའི་གཟུགས་དང་རང་བཞིན་དང་། སྣ་དང་སྒྲོ་སོགས་སྤྱོད་པ་དང་། གང་ཞིག་འདྲ་བར་བྱེད་པ་དག། དེ་ལ་བརྟེན་ནས་ཞུགས་པར་བཤད་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད། དཔེར་ན་ཆ་མཚོན་ནས་བཤད་ན། ལྷ་ཡི་གདོན་གྱིས་ཟིན་པའི་རྟགས་སུ། དེ་ནས་ལེགས་སྦྱར་གྱི་སྐད་འདྲ་པོ་དེ་འདྲ། སྐད་འདྲ་པོ་དེ་འདྲ། བཤད་པ་འདྲ་པོ་དང་། གཙང་སྦྲ་འདྲ་པོ་དེ་བྱེད་པ་འདྲ་པོ་དང་། ལུས་ལ་གཙང་སྦྲ་འདྲ་པོ་སྔར་དང་མ་འདྲ་བ་གཙང་སྦྲ་འདྲ་པོ་དེ་བྱེད། ཁ་ནང་ནས་སྐད་ཆ་འདྲ་པོ་ཞིག་བཤད་དུས་ཀྱི། དེ་ལེགས་སྦྱར་གྱི་སྐད་འདྲ་པོ་དེ་འདྲ། ད་མི་ཡུལ་དང་འདྲ་པོ་ཆ་མཚོན་ནས་བཤད་ན་སྒྲ་མདོ་གི། དེ་ནས་སྒྲ་མདོ་བཞིའི་སྐད་དང་མཐུན་པ་དེ་ལྟ་བུ་བཤད་པ་འདྲ་པོ་དེ་འདྲ་པོ་བྱུང་བ་དེ་ལ་དེ་ནས་འོ་ད་འདི་ལྷ་ཡི་གདོན་གྱིས་ཟིན་པའི་རྟགས་འདྲ་པོ། ད་ལྷ་མ་ཡིན་གྱི་གདོན་གྱིས་ཟིན་པའི་རྟགས་སུ་ལ་གདོང་དེ་ཁ་དོག་དམར་པོ་འདྲ་པོ་དེ་འདྲ་ཅིག་འགྱུར། དུས་རྒྱུན་དུ་ལ་རྒྱུད་ཞི་ཞིང་འཇམ་པ་འདྲ་ཅིག་ཡོད་རེད་དེ། ད་རེས་ཁོ་ལ་ན་ཚ་དེ་ཕོག་ནས་བཟུང་སྟེ་སེམས་རྒྱུད་དེ་གདུག་པ་ཅན་འདྲ་གདུག་རྩུབ་འདྲ་ཡོད་པ་དེ་རེད། འོ་དེ་འདྲ་པོ་ཅིག་བྱུང་ན་འོ་ལྷ་མ་ཡིན་གྱི་གདོན་ཞུགས་པའི་རྟགས་འདྲ། འོ་དེ་ལྟར་དེ་འདྲ་པོ་འོ་དེ་ནས་དེ་ནང་གསུངས་འདུག་ག། ཤེས་དང་རྣམ་ཤེས་ཚིག་དག་ནི། སྤྱོད་པ་སྙིང་སྟོབས་རང་བཞིན་དག། གང་གི་རང་བཞིན་འགྱུར་བ་རྣམས། དེ་ལ་འབྱུང་པོའི་གདོན་ཡང་ཞེས་ཟེར། འབྱུང་པོའི་གཟུགས་དང་རང་བཞིན་དང་། སྣ་དང་སྒྲོ་སོགས་སྤྱོད་པ་དང་། གང་ཞིག་འདྲ་བར་བྱེད་པ་དག། དེ་ལ་བརྟེན་ནས་ཞུགས་པར་བཤད་ཟེར། འོ་འབྱུང་པོ་གང་ཡིན་པ་དེ་ཡི་གཟུགས་དང་དེ་ཡི་རང་བཞིན་དང་དེ་ཡི་སྐད་ཆ་འདྲ་པོ་སྨྲ་བ་འདྲ་པོ་དང་། དེ་ནས་སྤྱོད་ལམ་དེ་དང་མཐུན་པ་འདྲ་པོ་བྱེད་བདེ་བ་དེ་འདྲ་པོ། དེ་ལ་བརྟེན་ནས་ཞུགས་པར་བཤད་ཟེར། འོ་དེ་ལྟ་བུ་ཅིག་ཡིན་པ་རེད། དཔེར་ན་ལྷ་འདྲ་པོ་དཔེ་བཞག་ན། དེ་ནས་ང་རང་ཚོ་ལྷ་ཡི་གདོན་གྱིས་ཞུགས་པའི་རྟགས་སོགས་ལ། དེ་ནས་གཙང་སྦྲ་འདྲ་པོ་ཅིག་སྔོན་མ་དང་མ་འདྲ་བ་གཙང་སྦྲ་འདྲ་པོ་ཅིག་བྱེད་བདེ་འདྲ་པོ་ཆགས་པ་འདྲ་པོ་གློ་བུར་དུ་གཙང་སྦྲ་བྱེད་བདེ་བ་འདྲ། དེ་བཞིན་དུ་བཞིན་གྱི་ཁ་དོག་དེ་ཚོ་ཕལ་ཆེར་མཛེས་པོ་འདྲ་པོ་ཅིག་ཆགས་བདེ་བ་འདྲ། དེ་ནས་ཁོ་རང་གི་དུས་རྟག་ཏུ་ཁ་ནང་ནས་ཅིག་སཾ་སྐྲྀ་ཏ་གི་སྐད་འདྲ་པོ་ཅིག་འདོན་བདེ་བ་འདྲ་པོ་ཅིག། འོ་ལེགས་སྦྱར་གྱི་སྐད་འདྲ་པོ་ཅིག། དེ་འདྲའི་འདྲ་པོ་ཅིག་སྒྲོག་བདེ་བ་འདྲ་པོ། འོ་དེ་ལྟ་བུ་བྱུང་ན་ལྷ་ཡི་གདོན་གྱིས་ཟིན་པའི་རྟགས་ཡིན་པ། ད་ལྷ་མ་ཡིན་འདྲ་ཆ་མཚོན་བྱས་ན་ཁྲོ་ཐུང་དང་རྒྱུད་གདུག་རྩུབ་དང་ཆེན་པོ་ཅིག་རེད་བ། འོ་དེ་འདྲ་ཡིན་དུས་དེ་ནས་སྔོན་མ་ནས་སེམས་ཀྱི་གཤིས་ཀ་ཡག་པོ་ཅིག་ཡོད་ན་ད་རིང་གློ་བུར་དུ་སེམས་དེ་ཁྲོ་ཐུང་འདྲ་པོ་ཅིག་ཆགས་བདེ་བ་འདྲ་པོ། གདོང་དེ་སྔོན་མ་དཀར་པོ་འདྲ་ཅིག་ཡོད་ན་ད་རིང་དམར་པོ་འདྲ་པོ་ཅིག་ཆགས་བདེ་བ་འདྲ་པོ་དང་། འོ་དེ་ནས་དེ་ག་རེ་ཟེར་གི་རེད། མིག་གི་གདོང་མིག་འདྲ་པོ་ལྟ་བདེ་བ་འདྲ་པོ། འོ་དེ་འདྲའི་འདྲ་པོ་ཅིག་ལྟ་བདེ་བ་འདྲ། འོ་ད་ལྷ་མ་ཡིན་གྱི་གདོན་གྱིས་ཟིན་པའི་རྟགས་འདྲ་པོ། ད་དྲི་ཟ་གི་གདོན་གྱིས་ཟིན་པའི་རྟགས་འདྲ་པོ་ཆ་མཚོན་བྱས་ན། དེ་སྔོན་མ་གཞས་དང་ཞབས་བྲོ་དེ་ཚོ་ལ་དགའ་པོ་ཡོད་མ་རེད། ད་ལྟ་དུས་རྒྱུན་དུ་ཁོ་རང་གི་གཞས་དང་ཞབས་བྲོ་འདྲ་པོ་ཅིག། འོ་གདོང་སྙན་པོ་འདྲ་པོ་གླུ་འདྲ་དང་གར་འདྲ་པོ་དེ་འདྲའི་ཉམས་འདྲ་པོ་བྱས་བསྡད་ཡ་འདྲ་པོ། འོ་དེ་འདྲའི་གི་དེ་ནས་ཡང་གཙང་སྦྲ་འདྲ་པོ་བྱས་བསྡད་ཡ་འདྲ་པོ་དེ་འདྲ། འོ་དེ་ནས་དེ་འདྲའི་འདྲ་པོ་བྱུང་ན་དྲི་ཟ་ཟེར་དེ་ལྷ་ཡི་གཞས་གཏོང་མཁན་དེ་འདྲ་གི་དེ་མིང་རེད་བ། འོ་དེ་འདྲ་པོ་རྟགས་འདྲ་བྱུང་བ་འདྲ། འོ་དེ་གནོད་སྦྱིན་འདྲ་པོ་ཡིན་ན་དེ་ནི་སྐྱེས་པ་མིག་ལོག་འདྲ་པོ་བསྟན་ལྟ་བདེ་བ་འདྲ་པོ། འོ་དེ་འདྲ་པོ་ཅིག་གི་དེ་འདྲའི་ གདོན་རང་རང་སོ་སོ་གི་མཚན་ཉིད་དང་མཚུངས་པ་དེ་འདྲ་བོ་དེ་རྟགས་འདྲ་བྱུང་དུས། འོ་དེ་མི་དེ་ལ་གདོན་དེ་དང་དེ་ཞུགས་པ་གི་ད་དེ་འདྲ་བོ་ཅིག་དེ་ལ་དེ་ནི་ཞུགས་པར་ཤེས་ཟེར། འོ་དེ་ལྟ་བུ་ཅིག་གསུངས་པ་རེད། དེ་བཞིན་དུ་ཟླ་ཟེར་ལས། སྐྱེས་བུ་གང་ཤེས་པ་ལ་སོགས་པ་རང་བཞིན་འགྱུར་ཞིང་ཕྱིན་ཅི་ལོག་ཏུ་སྣང་ན་མི་དེ་ལ་འབྱུང་པོའི་གདོན་ཡང་ཅིག་ངེས་པར་ཤེས་པར་བྱའོ་ཟེར་གསུངས་པ་ཡིན་པས། སྐྱེས་བུ་གང་ཤེས་པ་ལ་སོགས་པ་རང་བཞིན་འགྱུར་ཞིང་ཕྱིན་ཅི་ལོག་ཏུ་སྣང་ན་མི་དེ་ལ་འབྱུང་པོའི་གདོན་ཡང་ཅིག་ངེས་པར་ཤེས་པར་བྱའོ་གསུངས། གློ་བུར་དུ་དེ་ནི་ང་གི་རྒྱུད་དེ་འགྱུར། ཕྱི་མ་གཞན་ཞིག་ཏུ་སྔར་ཡག་པོ་ཡོད་ན་ད་ལྟ་གློ་བུར་དུ་དེ་ནི་ནད་ཀྱི་ལ་སོགས་པ་ན་བ་མ་ཡིན་པ་དེ་འདྲ་ཅིག་གིས་གློ་བུར་དུ་དེ་ནི། སྔོན་མ་ཡིན་ན་ངང་རྒྱུད་རིང་པོ་ཅིག་ཡོད་ན་ད་རིང་སྐྲོ་ཐུང་ཐུང་འདྲ་པོ་ཅིག་ཆགས། སྔོན་མ་ཡིན་ན་དེ་སྐྲོ་ཐུང་ཐུང་འདྲ་པོ་ཅིག་ཡོད་ན་ད་རིང་རང་གློ་བུར་དུ་དེ་ནི་ངང་རྒྱུད་རིང་པོ་འདྲ་པོ་ཅིག་ཆགས་ན་དེ་ནི་དེ་ཡང་ཅིག་ག་རེ་ཟེར་གི་རེད། རྐྱེན་ཅིག་གིས་ཞུགས་པའི་རྟགས་རེད། དེ་ཡིན་དུས་དེ་ནི་མི་དེ་ལ་འབྱུང་པོའི་གདོན་ཡིན་ཅིག་ངེས་པར་ཤེས་པར་བྱའོ་ཞེས་གསུངས་པ་ཡིན་པ་རེད། དེ་བཞིན་དུ་འབྱུང་པོ་ནི་ལྷ་དང་ལྷ་མ་ཡིན་དང་དྲི་ཟ་ལ་སོགས་པའི་དབྱེ་བས་ཕྱེ་བའི་སེམས་ཅན་རྣམས་ཏེ། དེ་ཡི་གཟུགས་དང་རང་བཞིན་ལ་སོགས་པའི་ཚུལ་མཐུན་པར་བྱེད་པ་གང་ཡིན་པ་དེ་ནི་མི་དེ་ལ་གདོན་དུ་ཞུགས་པ་ཡིན་པར་ཤེས་པར་བྱའོ་ཞེས། འོ་དེ་ལྟ་བུ་ཅིག་གསུངས་པ་ཡིན། འོ་དེ་འདྲ་ཡིན་དུས་ད་དཔེར་ན་ཆ་མཚོན་བྱས་ན། ཀླུ་གདོན་འདྲ་བོ་ཆ་མཚོན་བྱས་ན་གཉིས་ཡོད། དཔེར་ན་འདི་ནང་ལ་འབྱུང་པོའི་གདོན་ཆེན་18་སྐབས་ལ་ཀླུ་གདོན་གཅིག་ཡོད། འོ་མ་གི་འོག་གི་དེ་ནས་མཛེ་ནད་སྐབས་ལ་ཀླུ་གདོན་གཅིག་དང་གཉིས་ཡོད། ད་འདི་ཀླུ་གདོན་གཉིས་ཡོད་པ་དེ་རྒྱུ་མཚན་ག་རེ་རེད་བསམ་ན། དེ་ནི་ཕྱི་མ་འབྱུང་པོའི་གདོན་སྐབས་དེ་ལ་སེམས་རྒྱུད་འབྱུང་བ་མཁན། ཀླུ་གདོན་དེ་སེམས་རྒྱུད་འབྱུང་བའི་ནད་དེ་ལྟ་བུ་ཞིག་རེད། མཛེ་ནད་སྐབས་ཀྱི་ཀླུ་གདོན་དེ། དེ་ནས་ལུས་གསོ་ཞིང་མ་རུང་བར་བྱེད་པ་དེ་ལྟ་བུ་ཅིག་གི་པགས་པ་དང་ལུས་ཐམས་ཅད་དུ་གསོ་ནས་མ་རུང་བར་བྱེད་པ་དེ་འདྲ་ཅིག་གི་དེ་ནས་གདོན་དེ་ལྟ་བུ་ཅིག་རེད། ད་འདི་མ་མ་དེ་གདོན་གྱི་ངོ་བོ་གཅིག་པ་རེད། གཉིས་ཀ་དེ་དཔེར་ན་མཛེ་ནད་ཀྱི་གདོན་གྱི་བདག་པོ་དེ་ཀླུ་གདོན་རེད། འོ་དེ་ནས་འབྱུང་པོའི་གདོན་ཆེན་18་ཀྱི་ནང་གི་དེ་ནས་ཀླུ་གདོན་ཞེས་པ་དེ་གདོན་གྱི་བདག་པོ་དེ་ཀླུ་རེད། རེད་དེ་འདི་གཉིས་ནད་ཀྱི་ངོ་བོ་དེ་ཁ་ཁ་རེད། འབྱུང་པོའི་གདོན་ཆེན་18་སྐབས་ཀྱི་དེ་ཀླུ་གདོན་ཟེར་རྒྱུ་དེ་དེ་ནས་སེམས་རྒྱུད་འགྱུར་བ་གི་ནད་དེ་ལྟ་བུ་ཅིག་ཡིན་པ་དང་། ཕྱི་མ་མཛེ་ནད་སྐབས་ཀྱི་ཀླུ་གདོན་འདི་ནི་ལུས་མ་རུང་བ་གསོ་བར་བྱེད་པ། འོ་དེ་ལྟ་བུ་ཅིག་ཆུ་སེར་ནག་པོ་དང་། འོ་ཆུ་སེར་ནག་པོ་དེ་ནད་ཀྱི་རྒྱུ་ཡིན་པ། འོ་དེ་ལ་ཆ་མཚོན་ནས་བཤད་ན་དེ་ནས་འདི་གི་ག་རེ་ཟེར་གི་རེད། གཅིག་ནས་ཆུ་སེར་ནག་པོ་བྱས། གཉིས་ནས་རྒྱབ་རྟེན་དེ་ཀླུ་ཡིས་བྱས་པ། དེ་ལྟ་བུ་ཅིག་ཡིན་དུས་འདི་ལ་དེ་ནས་ཀླུ་གདོན་ཞེས་ཡང་དེ་གཉིས་དེ་འདྲ་གི་མ་རེད། ད་འདི་འདྲ་བོ་ཅིག་ཡང་དམིགས་བསལ་གྱི་དེ་སོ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 ་སྐབས་ཐོག་སྐབས་ཐོག་གོ་དགོས་པ་བྱས། མཛེ་ནད་སྐབས་ཀྱི་ཀླུ་གདོན་དེ་མ་མ་གདོན་གྱི་རྒྱབ་རྟེན་བྱེད་ས་དེ་ཀླུ་རེད་དེ། ཡིན་ནའི་ཁོ་ན་ཚ་དེ་གི་མིང་རེད། ན་ཚ་དེ་ག་རེ་བྱེད་ཀྱི་རེད། ལུས་འདྲུ་ཞིང་པགས་པ་དང་ཤ་དང་རུས་པ་དང་ཚིགས་དང་བཅས་པ་ཐམས་ཅད་དུ་གསོ་ཞིང་མ་རུངས་པར་བྱེད་པའི་ཆུ་སེར་དང་བསྡོངས་པའི་ནད་དེ་འདྲ་བོ་ཅིག་ཡིན་པ་རེད། འགོ་བའི་ནད་དེ་འདྲ་རེད། ད་རེས་དེ་འབྱུང་པོའི་གདོན་ཆེན་18་ནང་གི་ཀླུ་གདོན་དེ། རྒྱབ་རྟེན་དེ་ཀླུ་གིས་བྱས་པ་རེད་དེ། ཡིན་ན་སེམས་རྒྱུད་འབྱུང་བའི་ནད་དེ་འདྲ་ཅིག་རེད་མ་གཏོགས། དེ་ནས་དེ་ལྟ་བུ་ཅིག་ལུས་མ་རུང་བ་གསོ་བར་བྱེད་པ་མཛེ་ནད་དང་དེ་གཉིས་དོན་གཅིག་པ་མ་རེད། འོ་དེ་གཉིས་འདྲ་པོ་ཡིན་ན་དེ་ཁ་ཁ་འདྲ་པོ་ཅིག་ཤེས་དགོས་པ་དང་། དེ་འདྲ་ཅིག་གོ་དགོས་པ་འདྲ་པོ་དེ་འདྲ་ཅིག་རེད་ལ། ནི་གཞན་པ་ཐམས་ཅད་དེ་གཅིག་པ་གཅིག་པ་ཡིན་པ་རེད། ད་འབྱུང་གདོན་སྤྱི་ལ་ཟེར། ད་འབྱུང་པོའི་གདོན་འབྱུང་གདོན་སྤྱི་ལ་ཟེར་གོང་དུ་འབྱུང་པོའི་གདོན་ཆེན་18་ཡོད་པ། འོ་ད་དེ་ཚོ་དབྱེ་བ་མ་ཕྱེ་བར་བྱས་ནས་འབྱུང་གདོན་སྤྱི་ཡི་གཉེན་པོ་དེ་ལ་དེ་ནས་ཉུང་མཐར་སྲུང་བ་སྦྱིན་དགོས་ཟེར། ད་ཉུང་ཟེར་རྒྱུ་དེ་ད་ཁ་སང་དེ་དེ་ནས་བད་ཀན་འགོ་འགགས་ཀྱི་སྐབས་སུ་ལ་དེ་ཞུས་པ་ཡིན་པ། འོ་དེ་ནས་དེ་སྔ་འགྱུར་རྙིང་མ་གི་དེ་ནས་གཏེར་སྟོན་ཉང་གོར་བྱང་སོང་ཟེར། འོ་སྔ་འགྱུར་རྙིང་མ་གི་གཏེར་སྟོན་གྱི་ཐམས་ཅད་ཀྱི་ནང་ནས་རྒྱལ་པོ་ལྟ་བུ་ཉང་གོར་བྱང་སོང་ཟེར། ད་བཀའ་དྲིན་ཆེན་པོ་དཔེ་མི་སྲིད་པ་དེ་འདྲ་གསུངས་བྱུང་བ་རེད། འོ་ད་དེ་ལ་ཉང་ཉི་མ་འོད་ཟེར་དང་གུ་རུ་ཆོས་ཀྱི་དབང་ཕྱུག་དང་བྱང་པ་རིག་འཛིན་རྒོད་ཀྱི་ལྡེམ་འཕྲུ་གསུམ་ལ་ཉང་གོར་བྱང་སོང་ཞེས་གྲགས་པ་ཡིན་པ་རེད། འོ་དེ་ནང་ནས་དེ་ནས་ཉང་ཉི་མ་འོད་ཟེར་ཟེར་རྒྱུ་དེ་ཁ་སང་དེ་དེ་ནས་དེ་གི་རྡོ་ཐལ་30་འདྲ་བོ་དང་རྡོ་ཐལ་25་ཟེར་ཡ་འདྲ་བོ་དང་། འོ་དེ་ནས་ག་རེ་རེད་གོ། བད་ཁྲག་25་འདྲ་བོ་དང་། འོ་དེ་ནས་གོ་རེ་17་འདྲ་བོ་དང་། ད་དེ་འདྲའི་བད་ཀན་འགོ་འགགས་དང་སྨན་བཅོས་ཀྱི་སྐོར་སྨན་མང་པོ་ཅིག་དེ་ཁོ་རང་ལ་ དེ་ནས་བསྟན་བཅོས་ནང་ལ་ད་འདི་འདྲ་པོ་ཅིག་མང་པོ་ཅིག་བྱུང་ཡོད་པ་རེད། འོ་དེ་བསྟན་ནས་སྟོན་པ་པོ་དེ་ཡང་ཉི་མ་འོད་ཟེར་ཟེར་གྱི་དེ། འོ་དེ་དེ་ལ་ཞུ་གི་ཡོད་པ་རེད། འབྱུང་དོན་བཞི་ལ་ཟེར། ད་འབྱུང་བའི་དོན་རྐྱེན་བཞི་ལ་ནི། དེ་ནི་སྔ་འགྱུར་རྙིང་མའི་གཏེར་སྟོན་ཉང་ཉི་མ་འོད་ཟེར་གྱིས་སྟོན་པའི་སྲུང་བ་རྒྱན་གྱི་འཁོར་ལོ། བྱུག་པ་རྒྱན་གྱི་འཁོར་ལོ། བདུག་པ་རྒྱན་གྱི་འཁོར་ལོ་རྣམས་ཟབ་ཅིང་ཟེར། ད་སྲུང་བ་རྒྱན་གྱི་འཁོར་ལོ་ཟེར་གོང་དུ། དེ་ནི་འདི། དེ་ནི་སྲུང་བ་འདི་དག་ཐམས་ཅད་དེ། འོག་ནས་འཆད་འགྱུར་གྱི་སྲུང་བ་འདི་དག་ཐམས་ཅད་དེ། དེ་ནས་ཚུར་བསྡུས་ནས་དེ་ཚུལ་བཞིན་དུ་བསྒྲུབ། རབ་གནས་དང་བཅས་པ་ལེགས་པར་གྲུབ་པ་ཐམས་ཅད་དེ་འགུགས་པ་ལ་གཏོགས་ན། དེ་ནས་གོང་གི་འབྱུང་པོའི་གདོན་ཅན་18་དེ་ཚོ་ཕྱོགས་ཙམ་ལ་ཉེ་བར་མི་ནུས་པ། འོ་དེ་ཕྱོགས་ཙམ་ལ་ཉེ་བར་མི་ནུས་པ་དེ་ལྟ་བུའི་ནུས་པ་ལྡན་པའི་སྲུང་བ་རྒྱན་གྱི་འཁོར་ལོ་ཞེས་བརྗོད་པ་ཡིན། ད་གཉིས་པ་དེ་བྱུག་པ་རྒྱན་གྱི་འཁོར་ལོ་ཟེར། ད་གཤམ་ནས་འཆད་འགྱུར་གྱི་དེ་ནས་བྱུག་པ་འདི་ཉིད་ཚུལ་བཞིན་དུ་ལག་ལེན་བྱས་ནས། དེ་ནས་གང་གི་བ་སྤུའི་བུ་ག་དང་བུ་ག་སྒོ་དགུ་སོགས་ལ་བྱུག་པའི་ཚེ་འབྱུང་པོའི་གདོན་ཐམས་ཅད་དེ་ཕྱོགས་སུ་བ་ཉེ་མི་རུང་བ། དེ་ནས་དེ་ལྟ་བུ་གི་ནུས་པ་འབྱུང་བ་ཡིན་དུས་དེ་བྱུག་པ་རྒྱན་གྱི་འཁོར་ལོ་ཟེར། ད་གསུམ་པ་དེ་བདུག་པ་རྒྱན་གྱི་འཁོར་ལོ་ཟེར་གྱི་དེ་རེད། དེ་ནས་གཤམ་དུ་དེ་ནས་འཆད་པའི་བདུག་པ་འདི་རྣམས་ཚུལ་བཞིན་དུ་ལག་ཏུ་ལེན་ནས་བདུག་པའི་ཚེ་ལ་འབྱུང་པོའི་གདོན་ཐམས་ཅད་དེ་ཕྱོགས་ཀུན་ཏུ་བྱེར་ཞིང་ཉེ་བར་མི་ནུས་པ་དེ་ལྟ་བུ་གི་མེ་ལ་བདུག་པ་ཙམ་གྱིས་འབྱུང་པོའི་གདོན་ཐམས་ཅད་དེ་དེ་ནས་ཕྱོགས་ཙམ་ཡང་ཉེ་མི་ནུས་པ་དེ་ལྟ་བུ་ཅིག་གི་ནུས་པ་འབྱུང་བ་དེ་ལ་བདུག་པ་རྒྱན་གྱི་འཁོར་ལོ་ཞེས་གསུངས་པ་ཡིན་པ་རེད། ད་འདི་ཚོ་ཐམས་ཅད་དེ་དེ་ནས་སྲུང་བ་རྒྱན་གྱི་འཁོར་ལོ། བྱུག་པ་རྒྱན་གྱི་འཁོར་ལོ། བདུག་པ་རྒྱན་གྱི་འཁོར་ལོ་ཟེར་འདི་གསུམ་དེ་དེ་ནས་ད་ལྟ་གོང་དུ་ཞུས་པ་སྔ་འགྱུར་རྙིང་མའི་གཏེར་སྟོན་ཉང་ཉི་མ་འོད་ཟེར་གྱི་གཏེར་གཞུང་དེ་འདྲ་བོ་ཅིག་རེད། ད་ཚང་མ་གསུམ་ཀ་དེ་ལ་སྨན་སྣ་25་25་25་རེ་ཡོད་པ་ཅིག་རེད། ད་འདི་ཚོ་དེ་དེ་ནས་ཉང་ཉི་མ་འོད་ཟེར་གྱི་གཏེར་ནས་བྱོན་པ་ལྟར་དེ་ཚུར་དེ་ནས་ཚིགས་བཅད་སོགས་བསྡེབས་ནས་བསྒྲིགས་པ་པོ་དེ་དེ་ནས་དུ་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱིས་དེ་ནས་དེ་བསྒྲིགས་པ་ཡིན། ད་འདི་གཤམ་ལ་དེ་བྱུག་པ་རྒྱན་འཁོར། སྲུང་བ་རྒྱན་འཁོར། བྱུག་པ་རྒྱན་འཁོར། བདུག་པ་རྒྱན་འཁོར་ཟེར་འདི་གསུམ་པོ་དེ་གཤམ་ལ་དུ་མ་དགེ་བཤེས་ཀྱི་གསུང་ནང་ནས་ཚུར་དེ་ནས་ལུང་དེ་དྲངས་ནས་གསུམ་ཀ་དེ་བཀོད་བཞིན་ཡོད། དེ་ནས་འདི་གཅིག་ནས་ད་ལྟ་དེ་གི་ནང་ལ་མི་འདུག་ཀོང་སྤྲུལ་རིན་པོ་ཆེ་གི་ཟིན་བྲིས་ཀྱི་བདུད་རྩི་སྨན་མཛོད་དེ་ནང་ལ་དེ་ཚོ་མི་འདུག་དེ་ཡིན་གཅིག་མིན་གཅིག་ད་འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་གསུང་ནང་བཀོད་དུས་དོན་དུ་ང་རང་ཚོ་གི་ལག་ལེན་བྱེད་ཐུབ་ན་འདྲ། བྱེད་མ་ཐུབ་ན་འདྲ། ད་ང་ཚོ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་ཟིན་བྲིས་དེ་དེ་ནས་ཅིག་ཤེས་དགོས་དུས་ད་འདི་ཚོ་ཐམས་ཅད་ནང་ལ་ག་རེ་ག་རེ་འདྲ་བ་འདུག་འོ་སྲུང་བ་རྒྱན་འཁོར་ཟེར་རྒྱུ་དེ་ནང་ག་རེ་ག་རེ་འདུག་ད་ག་རེ་ག་འདི་གི་ག་རེ་ག་རེ་གསུང་ཐུབ་འདུག་འོ་ད་གཉིས་པ་བདུག་པ་རྒྱན་གྱི་འཁོར་ལོ་ཟེར་རྒྱུ་དེ་དེ་ནས་དེ་ག་རེ་ཟེར་གི་རེད། ད་སྲུང་བ་རྒྱན་འཁོར་ཟེར་གི་རེད། བདུག་པ་རྒྱན་འཁོར་ཟེར་གི་རེད། ད་འདི་ག་འདྲའི་འདྲ་ཅིག་བཏགས་དགོས་པ་ག་འདྲའི་ཅིག་བཏགས་དགོས་གི་འདུག་འདི་ནང་ལ་སྨན་ག་རེ་ག་རེ་ཅིག་དེ་དགོས་གི་འདུག་འོ་ད་འདི་ལག་ལེན་བྱེད་དུས་ག་རེ་ག་རེ་འདྲ་པོ་ཅིག་དགོས་གི་འདུག་འོ་འདི་ཚོ་དེ་ཅིག་ཤེས་རྒྱུ་དེ་གལ་ཆེན་པོ་ཅིག་རེད་ལ། དཔེར་ན། དེའི་སྔོན་ལ་ང་རང་ཚོ་རྒྱལ་ཁབ་ལ་དེ་འདྲའི་དེ་ནས་ནུབ་ཕྱོགས་ཀྱི་རྒྱལ་ཁབ་དེ་ཚོ་ལ་ཚུར་ཁྱེར་ནས་རིམས་ནད་འདྲ་པོ་ཅིག་ཐེངས་མ་གཉིས་ཙམ་ཅིག་ང་རང་ཚོ་རྒྱལ་ཁབ་ལ་ད་དེ་གི་དེ་ཚོ་རིམས་ནད་ཀྱི་ཁྱབ་ནས་དེ་ཐེངས་མ་གཉིས་འདྲ་པོ་ཅིག་ན་སོང་བ། དེ་ནས་ང་ཚོས་དེ་ཡ་གི་བོད་ལ་དེ་དུས་རྒན་རིན་པོ་ཆེ་ཞབས་བཞུགས་ཡོད་རེད། འོ་དེ་འདྲ་བྱས་ནས་ཡ་གི་ལ་དེ་ཅིག་ང་ཚོའི་སློབ་གྲྭ་ནང་ལ་ནག་པོ་དགུ་སྦྱོར་འདྲ་པོ་དེ་འདྲ་ཅིག་བཟོས། དེ་མ་ཡིན་པ་གི་དེ་ནས་ཕྱི་མ་བརྒྱུད་ཀྱི་འཇིག་རྟེན་ཡོང་དེ་ནང་ལ་དེ་ནས་སྲུང་བ་སྐོར་དེ་ཚོ་ཁ་ཤས་ཀྱི་སྨན་དེ་འདྲ་ཅིག་བཟོས་ནས་དེ་ནས་དེ་ག་ས་ག་ལ་ཅིག་བཀྲམ་པ་རེད། བཀྲམ་ནས་ཕལ་ཆེར་དེ་ཁྲི་མང་པོ་བཀྲམ་པ་རེད། འོ་དེ་བཀྲམ་ནས་སྐབས་དེ་ལ་བོད་ལ་དེ་ན་ཡོད་མ་རེད། ད་དེ་ང་ཚོའི་ཕ་ག་རེ་ཟེར་གི་རེད། བརྒྱ་ཆ་100་དེ་ང་ཚོའི་དེ་ནག་པོ་དགུ་སྦྱོར་ལ་སོགས་པ་དེ་འདྲའི་དེ་ནས་སྲུང་བ་གི་དེ་འདྲའི་བཟོས་ནས་དེ་གི་བརྒྱ་ཆ་100་དེ་བཀག་པ་རེད་ཟེར་ང་ཚོས་ཟེར་ཐུབ་གི་མ་རེད། མ་རེད། དེ་ཡིན་ནས་དེ་དེ་ནས་ག་ས་ག་ལ་ད་སོ་སོ་སོ་གི་དེ་ནས་འདོད་པ་དང་བསྟུན་ནས་ག་ས་ག་ལ་བཙོང་རོགས་ཟེར་ནས་དེ་ནས་མང་པོ་དེ་འདྲ་ཅིག་ལ་ཕར་ འགྲེམས་སྤེལ་འདྲ་པོ་བྱས་དེ་འདྲ་བྱས་པ་རེད། བོད་ལ་དེ་ན་ཚ་དེ་ན་ཡོད་མ་རེད། བྱས་ཙང་དེ་ང་རང་ཚོ་གིས་ད་ཅི་བརྒྱ་ཆ་100་ཀྱི་སྨན་དེ་ཚོ་དཀའ་བ་རེད་ཟེར་ཤེས་ཀྱི་མ་རེད། དེ་ཡིན་ན་ད་དེ་ཚོ་གི་ནུས་པ་ཐོན་པ་ཟེར་རྒྱུ་དེ་དེ་ནས་ང་ཚོ་ཡིན་གཅིག་མིན་གཅིག་གི་ཡིད་ཆེས་བྱེད་དགོས་རེད། ཡིད་ཆེས་བྱེད་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། ད་འདི་ཚོ་དེ་ནས་སྔོན་མ་གི་བོད་ཀྱི་མཁས་པ་དེ་ཚོ་གི་གསུང་དེ་ཚོ་ནང་ལ་དེ་ནས་འཁོད་ཡོད་རེད། གཅིག་མ་ཚད་གཉིས་མ་ཚད་མང་པོ་གི་དེ་མཁས་པ་དུ་མ་གི་གསུང་ལ་དེ་འཁོད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས། མཁས་པ་ཟེར་རྒྱུ་དེ་གི་དེ་ནས་ག་རེ་ཟེར་གི་རེད། མ་ཡིན་པ་ཡིན་པ་འདྲ་པོ་དང་ཡིན་པ་མ་ཡིན་པ་སྒྲུབ་པ་འདྲ་པོ་དེ་འདྲའི་ཚིག་དང་རྣ་བ་ནས་ཡོད་པ། དེ་མེད་དུས་དེ་ནི་ང་ཚོ་དེ་ཚོ་གི་ཕན་པ་ཡིན་རྒྱུ་དེ་དེ་ནི་ང་རང་ཚོ་གི་སེམས་ནང་ལ་ད་ཡིད་ཆེས་འདྲ་པོ་དང་། ག་རེ་ཟེར་གི་རེད། དད་པ་འདྲ་པོ་དང་། འོ་དེ་འདྲ་པོ་ཅིག་སྐྱེ་དགོས་པ་དེ་འདྲ་པོ་ཅིག་རེད། འོ་དེ་འདྲ་རེད། དེ་དུས་དེ་འདྲ་བཟོས་པ་རེད། དེ་ཚོ་གི་དེ་དཔེར་ན་བོད་ལ་བོད་རང་སྐྱོང་ལྗོངས་ཁོངས་ལ་དེ་དུས་དེ་ནས་རིམས་ནད་52་སྐབས་ལ་ད་ཀྱི་རྗེས་སུ་ལ་བལྟས་རེ་རེ་གཉིས་གཉིས་འདྲ་པོ་བྱུང་བ་རེད་མ་གཏོགས། དེ་སྔོན་མ་གི་དེ་དཔེར་ན་དེ་ནག་པོ་དགུ་སྦྱོར་འདྲ་པོ་དེ་འདྲའི་དེ་སྲུང་བ་དེ་ཚོ་བསྟེན་དུས་ལ་དེ་ནས་འགོས་ནད་འདྲ་པོ་སྐྱེས་བྱུང་ཡོད་མ་རེད། དེ་དེ་ཚོ་གི་ཕན་པ་ཟེར་རྒྱུ་དེ་བརྗོད་མི་དགོས་པ་དེ་ལྟ་བུ་ཅིག་རེད། ད་དེ་དུས་ང་ཚོས་དེ་འདྲ་པོ་དེ་ད་ལྟ་འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་ཟིན་བྲིས་ནང་ལ་ཚུར་དྲངས་བསྡད་པ་སྲུང་བ་རྒྱན་གྱི་འཁོར་ལོ་དང་བྱུག་པ་རྒྱན་གྱི་འཁོར་ལོ་བདུག་པ་རྒྱན་གྱི་འཁོར་ལོ་ཟེར་དེ་ཚོ་ང་ཚོས་དེ་དུས་ལ་བཟོ་ཐུབ་ཡོད་མ་རེད་ལ། ད་འདི་འདྲ་བོ་ཆ་མཚོན་ནས་བཤད་ན་མ་འོངས་པ་ལ་དེ་ང་རང་ཚོ་རྒྱལ་ཁབ་ཀྱི་དེ་ངས་བལྟས་ན་དེ་རྒྱལ་ཁབ་ཀྱི་ཐུན་མོང་མ་ཡིན་པ་གྱི་དམིགས་བསལ་གྱི་ནུས་པ་དེ་རེད་བསམ་འདུག་འདི་ཚོ་དཔེར་ན་དེང་སང་འཛམ་བུ་གླིང་ལ་དེ་ནས་ནད་མི་འདྲ་བ་དེ་འདྲ་མང་པོ་ཅིག་འབྱུང་གི་ཡོད་རེད། དེ་ཚོ་ལ་འདི་ཚོ་གྱི་ཞིབ་འཇུག་འདྲ་པོ་ཅིག་བྱེད། བརྟག་དཔྱད་འདྲ་པོ་ཅིག་ཡག་པོ་བྱེད། འདི་ཚོ་ལ་ངོ་མ་ང་རང་ཚོ་ཕར་དྲང་པོ་དྲང་བཞག་གི་ལྟ་བ་ཅིག་ཁོ་ནས་དེ་བྱས་ཡིན་ན་འདི་ཚོ་ཕན་གི་རེད་བསམ་འདུག་འོ་དེ་བསམ་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། དེ་བོད་ཀྱི་མཁས་པ་ཚོ་གི་གསུང་བཞག་པ་དེ་ཚོ་ཐམས་ཅད་དེ་ང་ཚོས་ལག་ལེན་བསྟར་དུས་དེ་ནས་ནད་ལ་ཕན་ཡོད་རེད། ནད་ཚང་མ་ལ་དེ་ཕན་ཟེར་ཚད་ཐམས་ཅད་ལ་ཕན་ཡོད་རེད། དེ་འདི་ཡང་དེ་དང་ཆ་མཐུན་གྱི་རེད། འདི་ཚོ་གི་ལག་ལེན་འདྲ་པོ་ཅིག་མ་འོངས་པ་ལ་བསྟར་ན་དེ་ནས་ཕན་ཐོགས་ཟེར་རྒྱུ་དེ་གཞུང་ནས་བཤད་པ་ལྟ་བུ་ཅིག་འབྱུང་གི་རེད་མ་གཏོགས། དེ་ནས་སྔོན་མ་གི་དེ་ནས་ཚད་མར་གྱུར་པའི་སྐྱེས་བུ་དེ་ཚོ་ཐམས་ཅད་དེ་དེ་ནས་འདི་ཚོ་ལྟོ་གོས་ཀྱི་ཆེད་དུ་ལ་སྙན་གྲགས་ཀྱི་ཆེད་དུ་ལ་དེ་ནས་ནམ་ཡང་རྫུན་མི་བཤད་པ་དེ་ལྟ་བུ་ཅིག་རེད། དེ་འདྲ་ཡིན་དུས་འདི་ཚོ་ཐམས་ཅད་དེ་མ་འོངས་པ་ང་རང་ཚོ་གི་མི་རིགས་ཀྱི་ནོར་བུའི་བང་མཛོད་ཅིག་རེད་ལ། དེ་རྒྱལ་ཁབ་ཀྱི་ནོར་བུའི་བང་མཛོད་ཅིག་རེད་བསམ་འདུག་བྱས་ཙང་རྗེས་མ་རེད་འོང་དུས་དེ་འདི་ཚོ་མུ་མཐུད་ནས་ང་རང་ཚོ་དེ་ད་རུང་འདི་ཚོ་ལག་ལེན་འདྲ་བོ་ཅིག་བསྟར་ནས། དེ་ལ་དེ་ཚོ་ལ་ཞིབ་འཇུག་བྱས། དེ་ཚོ་ལག་ལེན་ཅིག་བསྟར། འདི་ཚོ་གི་སྲུང་བ་གི་ཐབས་དེ་ཚོ་ཅིག་བྱས་ན། དེ་དེ་དཔེར་ན་དཔེ་མི་སྲིད་པ་ཡག་པོ་འདུག་བསམ་བསམ་འདྲ་པོ་ཅིག་བསམ་གྱི་འདུག་སྲུང་བ་རྒྱན་གྱི་འཁོར་ལོ་ཟེར་རྒྱུ་དེ་དེ་ནི་དེ་གི་དེ། དེ་ནས་དེ་ནང་ལ་དཔེར་ན་སྲུང་བ་རྒྱན་གྱི་འཁོར་ལོ་གི་ཤོག་ལྷེ་160་པ། ཤོག་ལྷེ་160་ཐམ་པ་གི་དེ་རྒྱབ་ལོགས་དེ་ལ་རྐུབ་དེ་ལ་ཅིག་གཟིགས་དང་། དེ་ཤོག་ལྷེ་160་པ་གི་རྒྱབ་ཀྱི་ཐིག་ཕྲེང་གཉིས་པ་དེ་གི། གྲི་ལྕགས་དོང་འདྲ་སྦྲུལ་གྱི་པགས་པ། སྲེ་མོང་ཤུན་པའི་གཏུམ་ལ་དར་གྱི། ཚོན་སྣ་ལྔ་ལྡན་སྐུད་པས་བཅིངས་ལ། ཤེལ་ཤིང་ཤེལ་ཕོར་གཟུངས་མོ་བྱི་དོར། རྨ་བྱའི་མདོངས་དང་སྦྲགས་པ་མགུལ་དུ་བཏགས་ན། ཐེའུ་རང་དམ་སྲི་འགོང་པོ་སྡེ་བརྒྱད། བྱད་སྟེམས་མནན་གཏད་དཀོན་པོ་གང་བྱེད་བྱེད་པ་པོ་ལ་བཟློག་ཅིང་སུས་ཀྱང་མི་ཐུབ། བྱད་མ་འབུམ་བཟློག་འགོས་ནད་མཚོན་སྲུང་རྡོ་རྗེའི་གོ་ཁྲབ། མཐོང་ཐོས་དབང་ཕྱུག་མ་ཧཱ་དེ་བ། ལོངས་སྤྱོད་ཀུན་འདུས་ཡིད་བཞིན་ནོར་བུ། སྲིད་པའི་སྲིད་སྲུང་སོ་སོ་འབྲང་མ། སྲིའུ་སོ་ན་མ་བུ་སྙིང་ཁར། དེ་དག་དེ་ལས་ལྷག་པ་གཞན་ན། འདི་ན་མེད་དེ་གདོན་གྱིས་བསླུས་སོ་ཟེར། འདི་ལས་ལྷག་པ་མེད་ཟེར་གསུངས་འདུག་ག་བྱས་ཙང་ད་རུང་དེ་ནག་པོ་དགུ་སྦྱོར་དེ་མ་མ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་དེ་ནས་རྒྱུད་སྡེ་ཀུན་འདུས་ནང་བཏུས་པ་རེད། ནག་པོ་ཀུན་འདུས་དེ་དཔེ་མི་སྲིད་པ་ཟབ་པོ་ཟབ་པོ་དེ་རེད། རེད་དེ་ད་རུང་འདི་ཚོ་དེ་ནས་མཛད་པ་པོ་དེ་ཨོ་རྒྱན་རིན་པོ་ཆེ་རེད།